ད་ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་ཞེས་པའི་སྐབས་དེ་ལ་ཡང་ད་ས་བཅད་20་པ་ཡན་ཆད་གོང་དུ་ཞུས་གྲུབ་ནས་ས་བཅད་21་པ་བྱ་ལས་གསལ་བྱེད་ཀྱི་སྒྲ་ཡི་རིགས་བཞི་བཤད་པ། ད་དེ་མར་ཞུ་ཡ་ཡིན། ད་དེ་ལ་ཡང་བྱ་ལས་གསལ་བྱེད་ཀྱི་རིགས། ད་བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་ཡ་དེ་ཁ་སང་གོང་དུ་ཞུས་པ་དེ་ག་རང་བྱས། ད་དེ་ལྟ་བུའི་གི་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ལ་ཡང་རིགས་མ་འདྲ་བ་བཞི་ཡོད། ད་རིགས་མ་འདྲ་བ་བཞི་ཡོད་ཟེར་དུས་སྐབས་སུ་ད་ཅིག་རྦད་ཁོ་རང་ཡང་དོན་དག་ཁག་ཁག་ཡིན་པའི་གི་རིགས་མ་འདྲ་བ་མ་ཡིན་པ་བྱས། ཨ་ནི་ཅིག་གོ་སྒྲ་གི་ཚིག་གི་བརྗོད་སྟངས་ཀྱི་ཐོག་ནས་ཨ་ནི་མ་འདྲ་བ་མ་འདྲ་བ་དེ་འདྲའི་རིགས་བཞི་ཐམ་པ་ཡོད། དོན་དག་ལ་འདི་བཞི་ཀ་གི་ཡང་ག་རེ་བསྟན་དགོས་པ་རེད་ཟེར་ན། བྱ་ལས་གསལ་བར་བྱེད་པ། བྱ་ལས་སྟོན་པ་ཡིན་པ་གཅིག་པ་ཡིན། ད་དེ་རིགས་མི་འདྲ་བ་བཞི་དེ་དེ་དཔེར་བརྗོད་ཀྱི་ཐོག་ནས་དང་པོ་དེ་ལ་བཞི་རིམ་པ་བཞིན་དུ་མར་བྲིས་བཞག་ཡོད། དང་པོ་ན་དོན་ལེགས་པར་འགྲུབ་པར་བྱ་ཟེར། འདི་བྱ་ལས་གསལ་བྱེད་ཀྱི་སྒྲ་དང་པོ་དེ་བྱས། ཨ་ནི་དོན་ལེགས་པར་འགྲུབ་པར་གྱིས་ཟེར་བྱ་ལས་གསལ་བྱེད་ཀྱི་སྒྲ་གཉིས་པ་དེ་བྱས། དོན་ལེགས་པར་འགྲུབ་པར་མཛད་ཟེར་བྱ་ལས་གསལ་བྱེད་ཀྱི་སྒྲ་གསུམ་པ་དེ་བྱས། དོན་ལེགས་པར་འགྲུབ་པར་འགྱུར་ཟེར་དུས་བྱ་ལས་གསལ་བྱེད་ཀྱི་སྒྲ་བཞི་པ་དེ་བྱས། འོ་ད་དེ་སྒྲ་བཞི་ཐམ་པ་དེ་ལ་ག་རེ་ལབ་དགོས་རེད། བྱ་ལས་གསལ་བྱེད་ཀྱི་སྒྲ་ཡི་རིགས་བཞི། འོ་ད་དང་པོ་ཁོ་རང་འདི་མཁྱེན་ཡ་གལ་ཆེན་པོ་རེད། ད་དོན་ལེགས་པར་འགྲུབ་པར་བྱ་ཟེར་དེ་ད་ཁ་སང་གོང་དུ་ཡང་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་བཤད་པའི་སྐབས་སུ་བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་བའི་སྐབས་ཀྱི་བཤད་ཟིན་པ། དེ་ག་ནང་བཞིན་ཁ་སང་གོང་དུ་ཡང་མང་པོ་ཞིག་ཞུས་ཟིན་པ། འོ་དེ་ག་རང་བྱ་དེར་ད་འདི། འདི་བ་ཡ་བཏགས་བྱ་ཟེར་བའི་ཐོག་ནས་འགྲུབ་པར་བྱ་ཟེར་ཏེ། ད་འདི་གི་དོན་དག་ག་རེ་གསལ་བར་བྱེད་དགོས་ཟེར་ན་བྱ་ལས་དེ། བྱ་ལས་ཟེར་དུས་བྱེད་ལས་དང་བྱ་ལས་གཉིས་ཀྱི་ཟླས་ཕྱེ་བའི་བྱ་ལས། བྱ་ལས་ཟེར་དུས་བྱ་བའི་ཡུལ་ལ་ཡོད་པའི་གི་བྱ་བའམ་བྱ་བའི་ཡུལ་ལ་ཡོད་པའི་གི་ལས་དེ་གསལ་བར་བྱེད་ཀྱི་ཡོད། བྱ་བའི་ཡུལ་ལ་ཡོད་པའི་ལས་ཟེར་དུས་བྱ་བའི་ཡུལ་ལ་ཡོད་པའི་འཕོ་འགྱུར་དེ། དཔེར་ན་བཀྲ་ཤིས་ཀྱིས་ཤིང་གཅོད་ཟེར་དུས་བཀྲ་ཤིས་ཀྱི་སྟ་རེ་ལག་པས་ཀྱི་སྟ་རེ་འདེགས་འཇོག་བྱེད་པའི་གི་རྩོལ་བ་དེ་བྱེད་ལས་ཟེར་དགོས་རེད་བ། ཨ་ནི་ཤིང་དུམ་བུ་དུམ་བུར་ཆད་འགྲོ་བའི་གི་འཕོ་འགྱུར་དེ་བྱ་ལས་ཟེར་དགོས་རེད། འོ་དེ་ལྟ་བུའི་གི་ཆད་འགྲོ་བའི་འཕོ་འགྱུར་དེ། དེ་ལྟ་བུའི་གི་ཆ་དེ་ད་མཚན་གཞི་བཟུང་ནས་དཔེར་མཚན་གཞི་བཟུང་ནས་བཤད་ན་འོ་དེ་འདྲ་བོ། འོ་དེ་ལྟ་བུའི་གི་ད་བྱ་བའི་ཡུལ་ལ་ཡོད་པའི་འཕོ་འགྱུར་དེ་གསལ་བར་བྱེད་པ་ལ་བྱ་ལས་གསལ་བར་བྱེད། དཔེར་ན་དོན་ལེགས་པར་འགྲུབ་ཟེར་དུས་སྐབས་སུ་ཡིན་ན་ཡང་། དོན་དག་དེ་བྱེད་པ་པོ་བཀྲ་ཤིས་ལ་སོགས་པ་གང་ཡང་རུང་བ་ཞིག་གིས་ལུས་ངག་ཡིད་གསུམ་གྱི་རྩོལ་བ་བྱས་ནས་འགྲུབ་ཡོང་དུས། བྱེད་པ་པོ་ཁོ་རང་གི་སྟེང་དུ་ཡོད་པའི་གི་དོན་དག་སྒྲུབ་བྱེད་ཀྱི་རྩོལ་བ་དེ་ལ་ག་རེ་ལབ་དགོས་ཟེར་ན་བྱེད་ལས་ཟེར་དགོས་རེད། ད་ད་ལྟ་འདི་བྱེད་ལས་གསལ་བར་བྱེད་པ་མ་ཡིན་པ་བྱས། དོན་ཁོ་རང་ལེགས་པར་གྲུབ་སོང་བའི་གི་ལྡོག་ཆ་དེ། འདི་ག་རེ་གི་སྟེང་དུ་ཡོད་ཟེར་ན་དོན་ཁོ་རང་གི་སྟེང་དུ་ཡོད་རེད། བྱ་བའི་ཡུལ་གྱི་སྟེང་དུ་ཡོད་རེད། འདི་དུས་དོན་ཁོ་རང་ལེགས་པར་གྲུབ་སོང་བའི་གི་ལྡོག་ཆ་དེ་ཚུར་གསལ་བར་བྱེད་པ་ལ་བྱ་ལས་གསལ་བར་བྱེད་པ། དེ་གསལ་བར་བྱེད་པའི་ཆེད་དུ་བྱ་ཚིག་ག་རེ་བེད་སྤྱོད་གཏང་དགོས་རེད་ཟེར་ན། གསལ་བྱེད་ཀྱི་སྒྲ་ག་རེ་བེད་སྤྱོད་གཏང་དགོས་རེད་ཟེར་ན། འགྲུབ་པར་བྱ་ཟེར་དེ་བེད་སྤྱོད་གཏང་དགོས་རེད་ཟེར། འོ་དོན་དག་ལ་ད་དེ་ལ་བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་དགོས་རེད། དེ་ལྟ་བུའི་གི་ད་འགྲུབ་པར་བྱ་ཟེར་དེ་དོན་ལེགས་པར་འགྲུབ་པར་གྱིས་ཟེར་ནས་ད་ཚིག་གཞན་པ་གི་ཐོག་ནས་བེད་སྤྱོད་བཏང་ན་དོན་ལེགས་པར་འགྲུབ་པར་གྱིས་ཟེར། ད་དེ་གཉིས་དེ་དོན་དག་གཅིག་པ་གཅིག་རྐྱང་རེད། ད་དེ་འགྲུབ་པ་དང་འདི་འགྲུབ་པ་ཟེར་ཡ་འདི་དང་འདི་སྒྲུབ་པ་ཟེར་ཡ་གཉིས་ད་གཅིག་པ་གཅིག་རྐྱང་རེད་དོ། ཡིན་ན་ཡང་དེ་ལ་བ་ཡ་བཏགས་བྱ་ཟེར་ནས་ཡོད་རེད། དེ་ལ་བའོ་ག་ཡ་བཏགས་གྱ་གི་གུ་གྱི་ཟེར་ནས་ཡོད་རེད། དེ་དེ་ཚིག་མ་འདྲ་བ་གཅིག་རེད། བྱ་ཚིག་མ་འདྲ་བ་གཉིས་བེད་སྤྱོད་བཏང་ཞིང་། དེ་ལ་བྱ་ཚིག་བྱ་ཟེར་ཡ་དེ་བེད་སྤྱོད་བཏང་རེད། དེ་ལ་བྱ་ཚིག་གྱི་ཟེར་ཡ་དེ་བེད་སྤྱོད་བཏང་རེད་བ། དོན་དག་ལ་གཅིག་པ་གཅིག་རྐྱང་རེད། འདི་བྱ་ཟེར་ཡ་འདི་ཨ་ནི་བྱ་བྱེད། བྱེད། བྱོས་ཟེར། འདི་བྱ་ཚིག་བཞི་ཡོད་པའི་ནང་ནས། བྱ་བྱེད་འདས་སྐུལ་བཞི། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་བཞི་ཡོད་པའི་ནང་ནས་འདི་མ་འོངས་པ་འདི། མ་འོངས་པའི་གི་བྱ་ཚིག་འདི་འཁྱེར་ཡོང་ནས་འདས་ལ་སྦྱར་བཞག་ད་དེའང་དེ་ནང་བཞིན་བྱས་ནས་ད་དེ་བྱ་ཚིག་དེ་བྱ་ཚིག་སྤྱི་ལྡོག་པ་རེད་བ། མང་ཆེ་བ་ལ་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་དེ་ལ་ཡང་ནམ་རྒྱུན་ཡོངས་གྲགས་ཐོག་ལ་ཡོད་དེ་རེད་བ། ནི། གྱིས། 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 ཨ་ནི། གྱིས་ཤིག་ཟེར་ནས། འོ་བྱ་ཚིག་བཞི་ཡོད་རེད། འདི་གཉིས་གཅིག་པ་རེད་བ། ད་འདི་བྱ་ཟེར་ཡ་འདི་དང་། ཁ་སོ་འདི་གྱིས་ཟེར་ཡ་འདི་དང་འདི་བྱ་གཉིས་དོན་དག་གཅིག་པ་རེད། འདི་བྱེད་དང་འདི་གྱིས་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། འདི་གྱིས་དང་འདི་བྱེད་ཟེར་ཡ་གཉིས་དོན་དག་གཅིག་པ་རེད། འདི་བྱོས་ཟེར་ཡ་འདི་དང་འདི་གྱིས་ཟེར་ཡ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་བ། འོ་དེ་འདི་ཁོ་རང་བྱ་ཚིག་གི་དག་ཆ་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་ཆགས་འདུག་འོ་དེ་ནང་བཞིན་བྱས་ནས་ད་དོན་ལེགས་པར་འགྲུབ་པར་གྱིས་ཟེར་ན་ཡང་ག་རེ་གསལ་བར་བྱེད་དགོས་ཟེར་ན། དོན་དག་ལ་དོན་ལེགས་པར་འགྲུབ་པར་བྱ་ཟེར་བ་དང་དོན་དག་གཅིག་པ་གཅིག་རྐྱང་རེད། དོན་ལེགས་པར་འགྲུབ་པར་བྱ་ཟེར་བ་དང་དོན་ལེགས་པར་འགྲུབ་པར་གྱིས་ཟེར་གཉིས་དོན་དག་གཅིག་པ་གཅིག་རྐྱང་ཁྱད་པར་རྩ་ནས་མེད་པ་བྱས། ཡིན་ན་ཡང་ཚིག་བེད་སྤྱོད་བཏང་ཡོང་དུས་ཁོ་རང་སྐབས་ཐོག་སྐབས་ཐོག་སྡེབ་སྦྱོར། སྙན་མ་སྙན་ལ་སོགས་པ། ཚིག་མ་འདྲ་བ་མ་འདྲ་བ་བེད་སྤྱོད་བཏང་ན་སྡེབ་སྦྱོར་ཡག་པོ་ཆགས་ཀྱི་ཡོད་པ་སོང་ཙང་། དེ་འདྲའི་སྐབས་ཐོག་སྐབས་ཐོག་ཚིག་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་ཆགས་འདུག་འདི་གཉིས་ཀྱི་བྱ་ལས་གསལ་བར་བྱེད་སྟངས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་རང་ཚོ་གི་དམ་པ་གོང་མ་རྣམས་ཀྱི་གསུང་རབ་རེད། བཀའ་འགྱུར་བསྟན་འགྱུར་དེ་ཚོ་ནང་མང་པོ་ཞུས་ཡོད་རེད་བ། འོ་དེ་ད་དེ་རིང་ཁ་སང་ད་བསྒྲུབ་པར་བྱ་ཟེར་ཡ་དེ་སྤྱད་པར་བྱ། བསྒྲུབ་པར་བྱ། དེ་ནི་མང་པོ་ཅིག་ཁ་སང་གོང་དུ་ཞུས་ཟིན་རེད་བ། ད་དེ་ལ་རིགས་བསྒྲེས་ནས་ད་དེ་ཡང་ངེས་པར་དུ་མཁྱེན་པར་བྱེད་དགོས་རེད། དེ་ཡང་བྱ་ལས་གསལ་བྱེད་ཀྱི་སྒྲ་རེད་ད་ཟེར་ནས། དོན་ལེགས་པར་འགྲུབ་པར་མཛད་ཟེར་ནས་ད་དེ་ཡང་བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། ད་དེའི་སྐོར་དེ་མར་འོག་ནས་ཞུ་ཡ་བྱས། དོན་ལེགས་པར་འགྲུབ་པར་འགྱུར་ཟེར་དེ་དེའང་བྱ་ལས་གསལ་བྱེད་ཀྱི་སྒྲ་རེད། བྱ་ལས་གསལ་བྱེད་ཀྱི་སྒྲ་ནང་ནས་ཡང་ག་རེ་རེད་ཟེར་ན། གོང་འདི་དང་འདི་གཉིས་དང་མ་འདྲ་བ་ག་རེ་ཟེར་ན་བྱ་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཡིན། འདི་ག་རེ་བསྟན་དགོས་ཟེར་ན་བྱ་ལས་མ་འོངས་པ། འདི་ག་རེ་གསལ་བར་བྱེད་དགོས་ཟེར་ན་བྱ་ལས་མ་འོངས་པ་གསལ་བར་བྱེད་ཀྱི་ཡོད། སྤྱིར་བྱ་ལས་ཡོད་ཚད་མ་ཡིན་པ་བྱས། ད་དེ་དོན་ལེགས་པར་འགྲུབ་པར་བྱ། དོན་ལེགས་པར་འགྲུབ་པར་བགྱི་ཟེར་དུས་སྤྱི་བཏང་ནས་འདས་མ་འོངས་ད་ལྟ་གི་ཁྱད་པར་མ་ཕྱེ་བ་བྱས་ནས། ཁྱད་པར་མ་ཕྱེ་བ་བྱས་ནས་སྤྱི་བཏང་ནས་ཨ་ནི་དོན་ལེགས་པར་འགྲུབ་པར་བྱ། སྤྱི་བཏང་ནས་དོན་ལེགས་པར་འགྲུབ་པར་བགྱི་ཟེར་སྤྱི་ལྡོག་ནས་བཤད་འོང་འདུག་བ། སྤྱི་འབྱམས་ནས་བཤད་འོང་། ད་དེ་དོན་ལེགས་པར་འགྲུབ་པར་འགྱུར་ཟེར་དུས་སྤྱི་ལྡོག་ནས་མ་ཡིན་པ་བྱས། དེའང་བྱ་ལས་གསལ་བར་བྱེད་པ་དེ་ཡང་ག་རེ་བྱ་ལས་མ་འོངས་པ་དེ་གསལ་བར་བྱེད་ཀྱི་རེད། མ་འོངས་པ་ལ་དོན་དེ་ལེགས་པར་འགྲུབ་པར་འགྱུར་རོ་ཟེར་ནས། དེ་ཡིན་དུས་ཙང་ནི་འདི་ལ་ག་རེ་ལབ་དགོས་རེད། བྱ་ལས་མ་འོངས་པ་ཟེར་དགོས་རེད་ཟེར་ནས། ད་ཁ་སང་གོང་དུ་ཡང་བྱེད་ལས་མ་འོངས་པ། བྱེད་ལས་མ་འོངས་པ་དང་བྱ་ལས་མ་འོངས་པ་ཟེར་ནས་རྣམ་པ་གཉིས་ཞུས་ཡོད། འོ་དེ་སྐབས་སུ་ཞིབ་ཆ་བྱས་ནས་ཞུས་པ་ནང་བཞིན་ད་ལྟ་དེ་ཡང་ག་རེ་ཟེར་ན་བྱ་ལས་མ་འོངས་པ་གསལ་བར་བྱེད་ཀྱི་ཡོད། ད་དེའི་སྐོར་དེ་ད་ལྟ་མར་རྗེས་སུ་ཞུ་གི་ཡིན། འོ་ད་དེའི་ཐོག་ནས་ག་རེ་ལབ་དགོས་རེད་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཡི་རིགས་བཞི། ད་དེ་ཡང་ད་དཔེར་བརྗོད་ཀྱི་ཐོག་ནས་ཞུས་པ་ཡིན་ན་དང་པོ་དོན་ལེགས་པར་འགྲུབ་པར་བྱ་ཟེར་དེ་འདི་འགྲུབ་པར་བྱ་ཟེར་དེ་ད་དེ་ཁོ་བྱ་ཚིག་སྤྱི་ལྡོག་བྱས། དཔེར་ན་འགྲུབ་ཟེར་ཡ་དེ་ཡང་བྱ་ཚིག་སྤྱི་ལྡོག་རེད་བ། ཚང་མ་ལ་ད་གོ་ཆོད་དགོས་རེད་བ། ཤིང་གཅོད་པ། ཤིང་གཅོད་པ་དེ་ཡང་ག་རེ་བྱ་བ་ཅིག་འགྲུབ་པ་ཆགས་བསྡད་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་ཁ་ལག་ཟ་བ་བྱས་ན་ཡང་དེ་ཡང་བྱ་བ་ཅིག་འགྲུབ་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་སྤྱི་ལྡོག་གི་བྱ་ཚིག་དེ་དེར་བེད་སྤྱོད་བཏང་བཞག་རོགས། འགྲུབ་པར་བྱ་ཟེར། ད་འདི་བྱ་ཚིག་བེད་སྤྱོད་འདི་འགྲུབ་པར་བྱ་ཟེར། ད་འདི་ལྟ་བུའི་གི་དོན་ལེགས་པར་འགྲུབ་པར་བྱ། འདི་འགྲུབ་པར་བྱ་ཟེར་ཏེ་དང་པོ་འདི་ཡིན་ད། འདི་དོན་དག་སྟོན་ཡོང་དུས་བྱ་ལས་གསལ་བར་བྱས་ནས་དོན་དག་ལ་འཇུག་ཡོང་དུས་དོན་དག་ག་འདྲ་ཅིག་སྟོན་གི་རེད། ག་འདྲ་ཅིག་ལ་འཇུག་གི་རེད་ཟེར་ན་དོན་རྣམ་པ་གཉིས་ལ་འཇུག་གི་ཡོད། ད་འདི་ངེས་པར་དུ་མཁྱེན་དགོས་རེད། དོན་རྣམ་པ་གཉིས། དང་པོ་དེ་འདི་རེད། གཉིས་པ་དེ་འདི། དང་པོ་ག་རེ་གཞན་ལ་སྐུལ་མ་འདེབས་པ་ལ་འཇུག་གི་ཡོད། གཉིས་པ་དེ་ག་རེ་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་ལ་འཇུག་གི་ཡོད། ད་འདི་ངེས་པར་དུ་མཁྱེན་དགོས་རེད། ད་ཁ་སང་ནས་གཙོ་བོ་ཚིག་རྩལ་འདོན་བྱས་ནས། དག་ཆ་དེ་ག་འདྲ་བྲིས་དགོས་ཀྱི་ཡོད་མེད་རྩལ་འདོན་བྱས་ནས། འོ་དེ་གི་ཐོག་ནས་ད་བྱ་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དང་འདི་ཚོ་ཚང་མ་ཡང་མང་པོ་ཅིག་ཞུས་ཡོད་རེད་བ་ཁ་སང་ནས། ད་དེ་རིང་ཁོ་རང་འདི་ཚིག་འདི་ཡག་པོ་ཅིག་ད་དག་ཆ་བྲིས་སྟངས་དང་ཚིག་འགྲོ་སྟངས་འགྲོ་ལུགས་འདི་མཁྱེན་ཚར་བའི་རྗེས་སུ། དེ་ལྟ་བུའི་གི་བྱ་ལས་གསལ་བྱེད་ཀྱི་སྒྲ་འདི་གིས་ད་དངོས་གནས་ཁོ་རང་དོན་དག་ཅིག་སྟོན་གྱི་ཡོད་ན་དོན་དག་ག་འདྲ་འདྲ་བོ་ཅིག་སྟོན་གྱི་རེད་ཟེར་དུས། ཨ་ནི་གཞན་ལ་སྐུལ་མ་འདེབས་པ་ལ་འཇུག་ཡ་གཅིག་དང་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་ལ་འཇུག་པ་ཞིག་གཉིས་ཡོད། བྱ་ལས་གསལ་བྱེད་ཀྱི་སྒྲ་དེ་ལ། ད་འདི་རེད། དང་པོ་འདི་ཡིན་ད། འདི་དང་འདི་གཉིས་པོ་དེ་དོན་དག་སྟོན་སྟངས་གཅིག་པ་རེད། ད་དང་པོ་ཕ་གི་དེ་ཞུས་བྱས་ན། ད་དཔེར་ན་དཔེར་བརྗོད་ཀྱི་ལམ་ནས་ཞུས་ན་ལམ་སང་ཧ་གོ་འདུག་བ། དང་པོ་གཞན་ལ་སྐུལ་མ་འདེབས་པ་ལ་འཇུག་པ་ནི། ངེས་པར་སེམས་དཔས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། འགའ་ཞིག་མིག་ལམ་སྣང་གྱུར་ན། བལྟས་ནས་འོངས་པ་ལེགས་ཞེས་བརྗོད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ཟེར། སྤྱོད་འཇུག་གི་ཚིག་འདིའི་དབང་དུ་བཏང་བཞག་ན། མིག་ནི་ཕབ་སྟེ་བལྟ་བར་བྱ། ད་དེ་ཡོད་དེ། བལྟ་བར་བྱ་ཟེར་དེ་ག་རེ་རེད་ཟེར་ན་ད་འདི་རེད། དོན་ལེགས་པར་བསྒྲུབ་པར་བྱ་ཟེར་གི་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ཆགས་བསྡད་ཡོད་རེད། ད་འདི་བྱ་འདུག་བ། འདི་ཐ་མ་འདི་ལ་བྱ་ཡོད་རེད། འདི་གོང་འདི་ལ་ག་རེ་བལྟ་བ། དེ་ལ་ག་རེ་སྒྲུབ་པ། ད་འདི་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་ན་ཚང་མ་བསྒྲུབ་པར་བྱ་བསྒྲུབ་པར་བྱ་རྐྱང་རྐྱང་མ་རེད་བ། འདི་ཚོ་བྱ་ཚིག་བྱེ་བྲག་ལ་བཀར་བཞག་ན། བྱ་ཚིག་བྱེ་བྲག་ལ་བཀར་ན་ཨ་ནི་བལྟ་བར་བྱ་ལ་སོགས་པ་མང་པོ་སླེབས་ཡོད་རེད། འདི་ཚོ་ནི་དེ་ལ་བལྟ་བར་བྱ་ཟེར་དེ་བྱ་ལས་གསལ་བར་བྱ་གི་ཡོད། ཨ་ནི་ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། དེ་ལ་ཡང་འདུག་བ། དེ་ཡང་བྱ་ལས་གསལ་བར་བྱེད་ཀྱི་ཡོད། འགའ་ཞིག་མིག་ལམ་སྣང་གྱུར་ན། བལྟས་ནས་ལེགས་པར་འོངས་ཞེས་བརྗོད། ད་དེ་འདུག་བ། བརྗོད་ཟེར་ཡ་དེ་ཡང་བྱ་ལས་གསལ་བར་བྱེད་ཀྱི་ཡོད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ་ཟེར། དེ་ཡང་བྱ་ལས་གསལ་བར་བྱེད་ཀྱི་ཡོད། ད་འདི་མཁྱེན་ཡ་དེ་ཧ་ཅང་གི་ད་གལ་ཆེན་པོ་ཆགས་འདུག་ནི་འདུག་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ནི་འདི་བལྟ་བར་བྱ་ཟེར་དུས་འདི་བལྟ་བར་བྱ་གཉིས་པོ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་འབྲིང་པོ་དེ་ཇི་མ་ཇི་བཞིན་ཁོ་རང་བེད་སྤྱོད་བཏང་བཞག་འདུག་བ། ད་ལྟ་དེ་ལ་ད་ངས་སྒྲ་འབྲིང་པོ་གཅིག་པོ་བྲིས་རེད་མ་གཏོགས་བྱ་ལས་གསལ་བྱེད་ཀྱི་སྒྲ་ད་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་ཆ་ཚང་འདི་ནང་ལ་མཁྱེན་པར་བྱེད་དགོས་རེད། ད་བསྒྲུབ་པར་བྱའོ་ཟེར་ན་རྒྱས་པ་ཆགས་འགྲོ་གི་རེད་བ། བསྒྲུབ་པར་བྱ་ཟེར་ན་འབྲིང་རེད་བ། བསྒྲུབ་བོ་ཟེར་ན་བསྡུས་པ་དེ་རེད་བ། བསྒྲུབ་ཟེར་ན་ཤིན་ཏུ་བསྡུས་པ་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་ད་ལྟ་དེ་བརྗོད་ཟེར་ཡ་དེ་ཡང་ག་རེ་རེད་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་རེད། བྱ་ལས་གསལ་བྱེད་ཀྱི་སྒྲ་རེད་མི་འདུག་ག་ཚོད་བསྒྲུབ་པར་བྱ་ཟེར་ནས་འདི་པར་དང་བྱ་གཉིས་དེ་མི་འདུག་བ་ཟེར་ན། འདི་ཚོ་བསྡུས་བཞག་ཡོད་རེད་ཟེར་ནས་ད་དེ་འདྲའི་མཁྱེན་པར་བྱེད་དགོས་རེད། ད་དོན་དག་ལ་ག་རེ་བལྟས་ནས་འོངས་པ་ལེགས་ཞེས་བརྗོད་པར་བྱ་ཟེར་ནས་ད་དེ་རེད་བ། དོན་དག་ལ་གོ་ཡ་དེ་ག་རང་གོ་དགོས་རེད། ད་ཁྱེད་རྣམ་པ་གིས་གཟིགས་ན་ཡང་དེ་ག་རང་གོ་དགོས་འདུག་བ། སྤྱོད་འཇུག་ནང་ལ་རྒྱལ་སྲས་ཞི་བ་ལྷས་ང་རང་ཚོ་ལ་ཚུར་བརྗོད་པར་བྱ་ཟེར་ནས་གསུང་གི་ཡོད་རེད། བལྟས་ནས་འོངས་པ་ལེགས་ཞེས་བརྗོད་ཟེར་དུས་ག་རེ་ལེགས་ཞེས་བརྗོད་དགོས་ཀྱི་རེད་ཟེར། བརྗོད་པར་བྱའོ་ཟེར་འདིའི་དོན་དག་བསྟན་དགོས་རེད་བ། འདི་བྱ་ལས་གསལ་བར་བྱེད་དགོས་རེད། འདི་ཡང་བྱ་ཚིག་མ་འོངས་པ་བྲིས་བཞག་འདུག་བ། དེ་འདྲ་མ་ཡིན་པ་བྱས། བརྗོད། ལེགས་ཞེས་ག་རེ་ཟེར། བལྟས་ནས་འོངས་པ་ལེགས་ཞེས་བརྗོད་ཟེར་ན་དེ་ག་རེ་ཆགས་འགྲོ་གི་རེད། བྱེད་ལས་གསལ་བ་ཆགས་འགྲོ་གི་རེད། འདི་ ཚིག་ད་ལྟ་བ་དེ་བྲིས་ན། བྱེད་ལས་གསར་བ་ཅིག་དེ་ལ་བརྒྱབ་བཞག་པ་ཡིན་ན་དེ་དོན་དག་དེ་སྟོན་ཐུབ་ཀྱི་ཡོད་མ་རེད། གོ་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ། དེ་འདྲས་མ་ཡིན་པ་བྱས། བྱ་ཚིག་ད་ལྟ་བ་མ་ཡིན་པ་བྱ་ཚིག་མ་འོངས་པ་བྲིས་བཞག་དུས་ཙང་ནས་བརྗོད་པར་བྱ་ཟེར། ད་དེ། ད་དུང་ཧ་མ་གོ་ན་དེ་ལམ་སང་ཧ་གོ་ཐུབ། ད་ཡང་དང་ཡང་དུ་ཕྱོགས་བཞིར་བལྟ་ཟེར་དུས། ད་དེ་ཚིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཚེག་ཁྱིམ་བདུན་གྱི་ཨ་ནི་ཚིག་རྐང་ཡིན་པ་སོང་ཙང་། ད་དེའི་ནང་ལ་བལྟ་བར་བྱ་ཟེར་ན་ཚང་མ་ཤོང་གི་མི་འདུག་དེ་ཤིན་ཏུ་བསྡུས་པ་དེ་བེད་སྤྱོད་བཏང་ཞིང་། དེ་ལ་བལྟ་ཟེར་དུས་དོན་དག་ལ་ག་རེ། ཕྱོགས་བཞིར་བལྟ་བར་བྱ་ཟེར་ནས་དེ་བསྡུས་བཞག་རེད་བ། འོ་འདུག་བྱས་ཏེ། ཡང་དང་ཡང་དུ་ཕྱོགས་བཞིར་བལྟ་ཟེར་དུས་བལྟ་བར་བྱ་ཟེར་དེའི་དོན་དག་དེ་རེད། རེས་འགའ་ཕྱོགས་སུ་བལྟ་བར་བྱ་ཟེར་དང་མིག་ནི་ཕབ་སྟེ་བལྟ་བར་བྱ་ཟེར་དེ་བསྡུས་བཞག་རེད། མཁྱེན་སོང་ང་། འདི་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་བེད་སྤྱོད་བཏང་བཞག་ཡོད། ད་དང་པོ་དང་གཉིས་པ་གཉིས་ལ་བྱ་ལས་གསལ་བྱེད་ཀྱི་སྒྲ་འབྲིང་པོ་དེ་བེད་སྤྱོད་བཏང་བཞག་འདུག་བ། ད་ཚིག་ལྷུག་གི་དབང་དུ་རེས་འགའ་ཕྱོགས་སུ་བལྟ་བར་བྱའོ་ཟེར་ནས་དེ་འདྲའི་བརྒྱབ་ན་ཡང་འགྲིག་གི་ཡོད་རེད། འོ་དེ་ནི་ད་རེས་འགའ་ཕྱོགས་སུ་བལྟའོ་ཟེར་ནས། ད་བལྟས་ནས་འོངས་པ་ལེགས་ཞེས་བརྗོད་དོ་ཟེར་ནས་དེ་འདྲའི་ལབ་ན་ཡང་འགྲིག་གི་རེད། བལྟའོ་ཟེར་ནས་བྲིས་ན་ཡང་འགྲིག་གི་རེད། ད་དོན་དག་ལ་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་པ་གཅིག་པ་གཅིག་རྐྱང་ཆགས་རེད་བ། འོ་འདུག་བྱས་ནས་བལྟ་བར་བྱ་ཟེར། ད་དེ་གི་ཚིག་གི་ཐོག་ནས་ད་དང་པོ་ཚིག་གི་ཞིབ་ཆ་དེ་རེད། ད་དེ་ངེས་པར་དུ་དེ་མཁྱེན་འགྲོ་གི་འདུག་བ། དེ་ཡིན་དུས་ཙང་ནས་ད་ལྟ་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་ཁ་སང་གོང་དུ་གནད་འགག་རེད་ཟེར་དེ། ད་ངས་དེ་ནས་མར་གོ་བ་ཅིག་བརྒྱབ་ནས་ཁྱེད་རྣམ་པ་བྱ་ཚིག་གི་རྣམ་གཞག་ལག་ལེན་ཆུ་ཐིགས་ཆེན་མོ་ནང་ལ་ཡང་ཞུས། དེ་ནས་ཡང་རྩ་དོན་བྱས་ནས་ཞུ་ཡ་དེ་ད་ཅིག་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ཡོད་བསྡད་པ། བོད་ཀྱི་སྐད་དང་ཡི་གེ་ལ་ཡོད་བསྡད་པ་དེ་ད་འབུར་དུ་བཏོན་ནས་དེ་འདྲ་ཅིག་གོ་བ་ལེན་དགོས་རེད། ད་དེ་བལྟ་བར་བྱ་ཟེར་ཡ་ཅིག་གི་བྱ་ལས་གསལ་བྱེད་ཀྱི་སྒྲ་བསྡུས་པ་དེ་རེད་ད་ཟེར་ནས། ཤིན་ཏུ་བསྡུས་པ་དེ་རེད་ད་ཟེར་ནས་ངོ་སྤྲོད་ཅིག་ཁྱེད་རྣམ་པ་ལ་མ་ཞུས་པ་ཡིན་ན། ཁྱེད་རྣམ་པ་གིས་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཡི་ངོ་བོའི་ཐོག་ནས་གོ་བ་མ་ལེན་པ་ཡིན་ན། དེ་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ་གི་རེད། ཡང་དང་ཡང་དུ་ཕྱོགས་བཞིར་བལྟ་ཟེར་དུས་བྱ་ཚིག་མ་འོངས་པ་ཡིན་པ་སོང་ཙང་། ཨ་ནི་ཅིག་ལྟ་རྒྱུ་ཟེར་ཡ་འདྲ་བོ་ཅིག་ལྟ་བའི་བྱ་བ་དེ་བྱ་རྒྱུ་ཟེར་ཡ་འདྲ་བོ། དེ་འདྲའི་འདྲ་བོ་ཅིག་ལ་གོ་བ་ལེན་ན་འགྲིག་གི་ཡོད་མ་རེད་བ། དེ་ཚོ་བལྟ་བར་བྱ་ཟེར་ནས་ཚུར་གོ་བ་ལེན་དགོས་རེད། དེ་འདི་ད་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ། དམ་པ་གོང་མ་རྣམས་ཀྱི་གསུང་རབ་ཟེར་ན་ཡང་འདྲ། བོད་ཀྱི་བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱི་བསྟན་བཅོས་རྣམས་ལ། ཨ་ནི་ཉན་ཤུལ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོ་ལ་སོགས་པའི་བསྟན་བཅོས་ནང་ལ་ད་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་རེད་ད་ཟེར་ནས་དེ་འདྲ་དེ་འདྲ་གོ་དགོས་རེད་ཟེར་ནས་གསལ་པོ་གསུངས་ཡོད་མ་རེད། ཡིན་ན་ཡང་ད་ངས་དེ་ནས་མར་ཞུས་བཞག་པ་དེ་འདྲ་ཆགས་དུས། ད་དེ་ཚོ་ཡང་མཁྱེན་པ་བྱེད་དགོས་རེད་བ། ཁོང་རྣམ་པ་གི་ལེགས་བཤད་ལ་བརྟེན་ནས་ཞུས་པ་ཡིན་ན། ཁོང་རྣམ་པ་གི་ལེགས་བཤད་ནང་ལ་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་ངོ་སྤྲོད་ཞུ་ཡ་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡང་ངས་དེ་ནས་མར་ཁྱེད་རྣམ་པ་ལ་ལེགས་སྐྱེས་ཀྱི་ཆེད་དུ་བློ་སྐྱེད་ཕུལ་བཞག་པ་ཡིན་ན། དེ་འདྲ་ཕུལ་ཡོད་ཟེར་ནས་གསལ་པོ་གསལ་རྐྱང་བྱས་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས་ཡང་ཁོང་རྣམ་པ་གིས་གསུངས་བཞག་པ་ཅིག་ངས་དེ་ནས་མར་སོ་སོ་གི་རིག་པ་ཡིན་པ་འདྲ་བོ་བྱས་ནས་མར་ཁྱེད་རྣམ་པ་ཞུས་བཞག་ན་དེ་ཡང་འགྲིག་གི་མ་རེད་བ། རིག་པའི་ཆོམ་རྐུན་ཟེར་དེ་རྐུ་མ་འདྲ་བོ་ཆགས་འགྲོ་གི་རེད་བ། འོ་དེ་འདྲ་རྩ་བ་ཉིད་ནས་ལོག་གི་ཡོད་མ་རེད། འོ་འདུག་བྱས་ནས་ད་ཞིབ་ཆ་ཕྱེ་ནས། ད་ད་ལྟ་དེ་ཁོང་རྣམ་པ་གི་དེ་ཞིབ་ཆ་དེ་ཡོད་མ་རེད། གསུངས་ཡོད་མ་རེད་དེ། ངས་དེ་ནས་མར་ཞིབ་ཆ་ཕྱེ་ནས་མར་ཞུས་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་ཁྱེད་རྣམ་པ་འདི་འགྲིག་གི་འདུག་དང་མི་འདུག་དེ་སོ་སོ་གིས་གཟིགས་དགོས་ཀྱི་རེད་བ། འོ་འདུག་བྱས་ནས་ད་དོན་དག་ལ་ད་དེ་ཚིག་འདི་དེ་འདྲ་བྱས། དོན་དག་ལ་འདི་གི་ག་རེ་བསྟན་དགོས་རེད། གཞན་ལ་སྐུལ་མ་འདེབས་པ་སྟོན་གྱི་ཡོད། དོན་དག་ལ་མིག་ནི་ཕབ་སྟེ་བལྟ་བར་བྱ་ཟེར་ན། མིག་ནི་ཕབ་སྟེ་བལྟ་དགོས་ཀྱི་རེད་ཟེར་བའི་དོན་དག་རེད་བ། དེ་བལྟ་བར་བྱ་དགོས་ཟེར་བའི་དོན་དག་རེད། ད་བསྡུས་བཞག་ན་ག་རེ། བལྟ་དགོས་ཟེར་བའི་དོན་དག་རེད། ད་ང་ཚོ་ཕལ་སྐད་བརྒྱབ་ན། ནམ་རྒྱུན་ཡོངས་གྲགས་ཐོག་གི་ཚིག་དེ་བེད་སྤྱོད་བཏང་ན། བལྟ་བར་བྱ་དགོས་ཟེར་བའི་དོན་དག་ད་སྐུལ་མ་རྒྱག་གི་འདུག་བ། བལྟ་དགོས་ཀྱི་རེད་ད་ཟེར་ནས། དེ་ག་ནང་བཞིན་དེ། རེས་འགའ་ཕྱོགས་སུ་བལྟ་བར་བྱ། རེས་འགའ་ཕྱོགས་ཕར་ཚུར་ཕྱོགས་ག་བ་ག་ས་ལ་ཕར་ཚུར་འདི་འདྲ་ཞིག་བལྟ་དགོས་ཀྱི་རེད་ད་ཟེར་ནས། རྒྱལ་སྲས་ཞི་བ་ལྷས་ང་རང་ཚོ་ལ་སྐུལ་མ་གནང་གི་ཡོད་རེད་བ། དེ་ངེས་པར་སེམས་པས་རྟག་ཏུ་ནི། ངེས་པར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་འདྲ་བྱེད་དགོས་རེད་ཟེར་ན། མིག་ནི་ཕབ་སྟེ་བལྟ་བར་བྱ། ཡར་མར་འགྲོ་དུས་མིག་དཔེ་ག་བ་ག་ས་ལ་དཔེ་ཞེད་སྣང་ཚ་བོ་བྱས་ནས་བལྟ་བཞག་ཡ་མ་ཡིན། མིག་འདི་འདྲའི་གཉའ་ཤིང་གང་ཙམ་མར་ཕབ་ནས་ཞི་ཞིང་དུལ་བ་བྱས་ནས་འགྲོ་དགོས་ཀྱི་རེད། ཞི་ཞིང་དུལ་བ་བྱས་ནས་མིག་ཕབ་ནས་བལྟ་དགོས་ཀྱི་རེད་ཟེར། མར་སྐུལ་མ་གནང་གི་ཡོད་རེད་བ། དེ་སྐུལ་མ་གསར་བ་བྱེད་པ། སྐུལ་མ་འདེབས་ཀྱི་འདུག་བ། ང་རང་ཚོ་ལ་གཞན་ལ་སྐུལ་མ་འདེབས་པ་ཟེར། རྒྱལ་སྲས་ཞི་བ་ལྷས་ང་རང་ཚོ་ལ་སྐུལ་མ་འདེབས་ཀྱི། དེ་ག་ནང་བཞིན་དེ་གཅིག་པ་རེད། དེ་ག་ནང་བཞིན་བལྟས་ནས་འོངས་པ་ལེགས་ཞེས་བརྗོད་ཟེར་དུས། ལེགས་ཞེས་བརྗོད་པར་བྱ་དགོས་ཀྱི་རེད། ལེགས་ཞེས་བརྗོད་དགོས་ཟེར་བའི་དོན་དག་རེད། ཤིན་ཏུ་བསྡུས་བཞག་ན་ད། ཨ་ནི་ད་ཅིག་ཡང་ད་དུང་རིང་པོ་བྲིས་ཀྱི་ཡིན་དྲན་ན་བརྗོད་དགོས་ཀྱི་རེད་ད་ཟེར་ནས། དེ་འདྲའི་བལྟས་ནས་འོངས་པ་ལེགས་ཞེས་བརྗོད། ད་ཅིག་ཕར་བལྟས་ནས་མི་འདྲ་བོ་མཐོང་སོང་བ་ཡིན་ན་ཡང་། ཁྱེད་རང་འོངས་པ་ལེགས་སོ། ཁྱེད་རང་བཀྲ་ཤིས་བདེ་ལེགས་ཟེར། དེང་སང་དབང་དུ་བཏང་ན་བཀྲ་ཤིས་བདེ་ལེགས་ཟེར་གྱི་རེད་བ། ཁྱེད་རང་བདེ་བོ་ཡིན་ནམ་ཟེར་ནས། འོ་དེ་འདྲའི་བརྗོད་དགོས་ཀྱི་རེད་ཟེར། བརྗོད་པར་བྱ་ཟེར་དུས་བརྗོད་དགོས་ཀྱི་རེད་ཟེར། དོན་དག་ལ་སྐུལ་མ་རྒྱབ་དགོས་རེད། ང་རང་ཚོར་སྐུལ་མ་རྒྱབ་དགོས་རེད་བ། ང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་ཡ་གི་སྐུལ་ཚིག་ཅིག་ཡོད་བ། འོ་དེ་ལྟ་བུའི་སྐུལ་ཚིག་དེ་ཡིན་ན་ཁ་ཐུག་ཁོ་རང་ད། བརྗོད་ཅིག་ལྟོས་ཤིག་ཟེར་ནས་ལབ་བཞག་རེད་བ། ད་བརྗོད་ཅིག་ལྟོས་ཅིག་ཟེར་ནས། ལྟོས་ཤིག་ཟེར་ནས་ཁ་ཐུག་སྐུལ་མ་རྒྱག་ན་ཧ་ཅང་གི་ཐད་ཀར་ཚ་དྲགས་ཀྱི་འདུག་བ། འདི་ལ་ག་རེ་ཡོད་མ་རེད་ཟེར་ན། ད་ཅིག་གུས་ཞབས་ཀྱི་རྣམ་པ་དེ་མི་འདུག་བ། ད་ད་ལྟ་གུས་ཞབས་ཀྱི་རྣམ་པའི་ཐོག་ནས་གཞན་ལ་སྐུལ་མ་རྒྱབ་འདོད་ཡོད་པ་ཡིན་ན། རྒྱབ་དགོས་ཀྱི་ཡོད་པ་ཡིན་ན། དེ་བལྟ་བར་བྱ་ཟེར་ནས་བྱ་ལས་གསལ་བྱེད་ཀྱི་སྒྲ་དེ་བེད་སྤྱོད་བཏང་དགོས་ཀྱི་རེད་ཟེར། ངེས་པར་དུ་ད་འདི་མཁྱེན་པར་བྱེད་དགོས་རེད་ད། བྱ་ལས་གསལ་བྱེད་པས་ན་མིག་ནི་ཕབ་སྟེ་བལྟ་བར་བྱ་ཟེར་ན། དེ་ཉན་མཁན་ཡིན་ན་ཡང་སྙིང་རྗེ་པོ་ཡོད་རེད། འོ་སྐུལ་མ་རྒྱབ་ཀྱི་འདུག་ཡིན་ན་ཡང་སྐུལ་མ་རྒྱབ་པ་དེ་ཡང་དཔེ་གུས་ཞབས་དང་ལྡན་པ་རེད་ཤག་ཟེར། དེ་མ་ཡིན་པ་མིག་ནི་ཕབ་སྟེ་ལྟོས་ཤིག་ལབ་བཞག་ན། ལམ་སང་ཁོ་རང་ཐད་ཀར་ཚ་དྲགས་ནས་བཀའ་བཏང་མཁན་འདྲ་བོ་ཆགས་འགྲོ་དུས་ཡང་སྙན་པོ་ཞེ་དྲག་ཡོད་མ་རེད་བ། འོ་དེ་ཡིན་དུས་དེ་འདྲའི་གི་ཁྱད་པར་དེ་མཁྱེན་པར་བྱེད་དགོས་རེད། ད་ད་ལྟ་རོབ་ཙམ་རོབ་ཙམ་ཞུ་ཡང་དེའི་སྐུལ་མ་གསལ་བྱེད་ཀྱི་སྒྲ་ཡི་ཁྱད་པར་དེ་ཡང་ཞིབ་ཅིང་ཕྲ་བ་ནས་མར་འོག་ནས་ཡང་མཇུག་ནས་ཡང་སླེབས་ཀྱི་རེད། ད་ལྟ་ཡང་གཅིག་ཞུས་བཞག་པ་ཡིན་ན་ཁྱེད་རྣམས་ཨམ་ཅོག་ཕུར་བུ་བཏང་བྱས་ཏེ་འོག་ནས་ཡང་ ས་ཁ་ཡག་པོ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཞིག་ད་དེ། འོ་དེ་འདྲ་ངེས་པར་དུ་མཁྱེན་དགོས། ད་འདི་ག་རེ་གཞན་ལ་སྐུར་མ་འདེབས་པའི་ཆེད་དུ་འཇུག་པ་ཡིན། ཏག་ཏག་སྐུར་མ་འདེབས་ཀྱི་འདུག་བ། ད་དེ་ཚོ་ཕན་ཆད་དགྲ་བོ་ཡིན་ཡང་སྟེ། གཉེན་ཡང་གནོད་ན་སྤང་བར་བྱ། ད་དེ་ས་སྐྱ་ལེགས་བཤད་ཀྱི་ཚིག་གི་དབང་དུ་བཏང་བཤད་ན་ཕན་ཆད་དགྲ་བོ་ཡིན་ཡང་སྟེ། ད་གཉེན་ཡང་གནོད་ན་སྤང་བར་བྱ། ད་དེ་ནས་ཡང་སྤང་བར་བྱ་ཟེར་དེ་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་དེ་རེད། བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་ན་ནས་དང་པོ་དེ་ཆགས་དེ་རེད། བསྒྲུབ་པར་བྱ་ཟེར་བའི་དོན་དག་སྤང་བར་བྱ་ཟེར་ཏག་ཏག་འདུག་བ། འདིའི་སྔོན་དེ་ལ། ཕན་ཆད་དགྲ་བོ་ཡིན་ཡང་བསྟེན་ཟེར་ནས་འདི་བསྟེན་ཟེར་ཡ་དེ་ཡང་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཏག་ཏག་ཆགས་དེ་རེད། བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་ཆགས་དེ་རེད། ད་འདི་ན་ལ་ཚིག་འདི་མ་ཤོང་བ་སོང་ཙང་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་བེད་སྤྱོད་བཏང་བཞག་རེད་བ། ད་རྒྱས་པར་བྱས་ན་ག་རེ་ཡོད་རེད། དེ་ལ་བསྟེན་ཟེར་དུས་དོན་དག་ག་འདྲས་ཅིག་ལ་གོ་བ་ལེན་དགོས་རེད་ཟེར་ན་བསྟེན་པར་བྱ་ཟེར་ནས་གོ་བ་ལེན་དགོས་རེད་བ། སོ་སོ་ལ་ཕན་ཐོགས་མཁན་ཡིན་ན་སོ་སོ་གི་དགྲ་བོ་ཡིན་པ་ཡིན་ན་ཡང་སོ་སོ་གིས་བསྟེན་པར་བྱ་དགོས་ཀྱི་རེད་ཟེར་ནས་སྐུལ་མ་གནང་གི་འདུག་བ། འཇམ་མགོན་ས་པཎ་གྱིས་ང་རང་ཚོ་ལ་ཕྱི་རབས་ཀྱི་རྗེས་འཇུག་ང་རང་ཚོ་ལ་སྐུལ་མ་གནང་གི་རེད། ཨོ། གཉེན་ཡང་གནོད་ན་སྤང་བར་བྱ་ཟེར་དུས་གཉེན་ཡིན་པ་ཡིན་ན་སོ་སོ་ལ་གནོད་ཀྱི་འདུག་ན་སྤང་བར་བྱ་དགོས་ཀྱི་རེད་ད། སྤང་དགོས་ཀྱི་རེད་ད་ཟེར་ནས་ཨོ་དེ་ལ་གོ་དགོས་རེད། ད་དེ་སྐུལ་མ་གནང་གི་འདུག་བ། སྤང་དགོས་ཟེར་ནས། ད་རྒྱས་པར་བྱས་ན་སྤང་བར་བྱ་དགོས་ཟེར་བའི་དོན་དག་རེད། སྤང་བར་བྱ་དགོས་སོ། སྤང་བར་བྱ་དགོས་ཀྱི་རེད་ད། སྤང་བར་བྱ་དགོས་ཟེར་དུས་དོན་དག་ལ་སྐུལ་མ་ཟེར་བ་བྱས། ད་དེ་སྐུལ་མ་དེ་ཡང་ཁ་ཐུག་ཁོ་རང་། བྱ་ཚིག་ག་རེ་ཟེར་དགོས་རེད། སྐུལ་ཚིག་དངོས་ཀྱི་སྒོ་ནས་བཤད་ན་སྤོངས་ཤིག་ཟེར་བའི་དོན་དག་སླེབས་ཀྱི་རེད་བ། གཉེན་ཡང་གནོད་ན་སྤོངས་ཤིག་ད་དེ་འདྲའི་འདྲ་བོ་ལབ་ན་ཡང་ཐད་ཀར་ཚ་དྲགས་དུས་འོ་དེ་སྐབས་སུ་དེ་འདྲའི་ཨ་མཆོག་ལ་སྙན་པོ་མེད་པ་སོང་ཙང་དེ་ལས་ཀྱང་གཉེན་ཡང་གནོད་ན་སྤང་བར་བྱ་ཟེར་ན་སྤང་བར་བྱ་དགོས་ཀྱི་རེད་ཟེར་དུས་སྐུལ་མ་ཟེར་བྱེད་དུས་ཡག་པོ་ཆགས་འགྲོ་གི་རེད། འོ་འདུག་བྱས་ནས་ད་དེ་ཡང་བསྟེན་པར་བྱ་ཟེར་ཡ་དེ་དང་སྤང་བར་བྱ་ཟེར་ཡ་དེ་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན་གཞན་ལ་སྐུལ་མ་འདེབས་པ་ཡིན། དེ་ག་ནང་བཞིན་བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་གོམས། དེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་དག་བཞིན་བསྲུང་བར་བྱ། འོ་ད་དེ་ཡང་སྤྱོད་འཇུག་ནང་གི་ཚིག་དེ་གི་དབང་དུ་བཏང་ན་དེ་ལ་བསྲུང་བར་བྱ་ཟེར་ཡ་དེ་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། བྱ་ལས་གསལ་བྱེད་ཀྱི་སྒྲ་འབྲིང་པོ་དེ་རེད་བ། དེ་ནི་དེ་ལ་འབད་དེ་གོམས་ཟེར་དེ་བའོ་ས་ག་བཏགས་ག་ན་རོ་གོམས། དེ་ཡང་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་རེད། དང་པོ་ཉིད་དུ་འབད་དེ་ག་རེ་ལབ་དགོས་རེད། དོན་དག་ལ་འབད་དེ་གོམས་པར་བྱ། ད་དེ་རེད་བ། འོ་འདུག་བཞིན་གོམས་པར་བྱ་ཟེར་བའི་དོན་དག་རེད། ད་འདི་ཤིན་ཏུ་བསྡུས་བྱས་ནས་གོམས་ཟེར་བའི་དོན་དག་རེད། དེ་ཡང་བསྲུང་བར་བྱ་ཟེར་དུས་ད་འདི་བསྲུང་བར་བྱ་དགོས་ཀྱི་རེད། བསྲུང་དགོས་ཀྱི་རེད་ཟེར་བའི་དོན་དག་རེད། ཡིན་ཙང་ནི་དེ་གཉིས་ཀ་ཡང་ག་རེ་དང་པོ་ཉིད་དུ་འབད་དེ་གོམས་དགོས་ཀྱི་རེད། ཐམས་ཅད་དག་བཞིན་དུ་བསྲུང་བར་བྱ་དགོས་ཀྱི་རེད་ད་ཟེར་ནས་གཞན་ལ་སྐུལ་མ་འདེབས་པའི་གི་སྐུལ་མ་གསལ་བར་བྱེད་པ། གཞན་ལ་སྐུལ་མ་འདེབས་པའི་གི་ཆེད་དུ་འཇུག་གི་ཡོད། འོ་དེ་འདྲ་བྱེད་དགོས་ཀྱི་རེད། དེ་འདྲ་བྱེད་ཤོག་ཨ་ཟེར་ནས་རྒྱལ་སྲས་ཞི་བ་ལྷ་ཡིས་ང་ཚོ་ལ་དེ་འདྲའི་སྐུལ་མ་གནང་གི་ཡོད་རེད་བ། འོ་དེ་འདྲའི་གི་དོན་དག་ལ་འཇུག་གི་ཡོད། ད་དེ་ཡན་ཆད་དེ། དེ་ཡན་ཆད་ད་དེ་ལ་སོགས་པ་ད་ད་དུང་ཡང་བྱ་ཚིག་རྣམ་གཞག་ནང་ལ་མང་པོ་བྲིས་བཞག་ཡོད་ར། དེ་ག་ནང་བཞིན་ཁྱེད་རྣམ་པ་གི་བསྟན་བཅོས་གསུང་རབ་དེ་ཚོ་མཇལ་བཞག་པ་ཡིན་ན་ད་དེ་ཧ་ཅང་གི་མང་པོ་ཡོད་རེད་བ། འོ་ད་དེ་ཡིན་དུས་ཙང་ནི་དེ་ལྟ་བུའི་ཐོག་ནས་དང་པོ་བྱ་ལས་གསལ་བྱེད་ཀྱི་སྒྲ་དང་པོ། དོན་ལེགས་པར་སྒྲུབ་པར་བྱ། དེ་སྒྲུབ་པར་བྱ་ཟེར། དེ་ལྟ་བུའི་གི་བྱ་ལས་འདི་གི་དང་པོ་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན་གཞན་ལ་སྐུལ་མ་འདེབས་པ་གསལ་བར་བྱེད་ཀྱི་ཡོད། ད་གཉིས་པ་ག་རེ། རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་ལ་འཇུག་པ། ད་ཡང་འདི་ཅུང་ཟད་མ་འདྲ་བ་རེད། ད་གིན་དེ་ག་རེ་གཞན་ལ་སྐུལ་མ་རྒྱག་དགོས་རེད་བ། ད་ལྟ་དེ་ག་རེ་སོ་སོ་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན། ངས་ཁྱོད་རང་ལ་སྐད་ཆ་དེ་འདྲ་དེ་འདྲ་ཞུ་རྒྱུ་ཡིན་ཟེར་གྱི་ཡོད་བ། འོ་དེ་ནང་བཞིན་བྱས་ནས། ད་དེ་ག་རེ་མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་ཤེས་པར་བྱ། འོ་དེ་ད་སློབ་དཔོན་ཐོན་མི་སམ་བྷོ་ཊ་ཡིས་དེ་འདྲས་གསུངས་ར། ད་མིང་ཚིག་བརྗོད་པ་ཀུན་ཡི་གེ་སྦྱོར་བ་ཤེས་པར་བྱ་ཟེར་ཏེ། ད་དེ་ཤེས་པར་བྱ་ཟེར་བ་འདི་དང་གོང་གི་བསྲུང་བར་བྱ། སྤང་བར་བྱ། བལྟ་བར་བྱ་ཟེར་གཉིས་དང་ཁྱད་པར་ག་རེ་ཡོད་ཟེར་ན། ད་ཁྱད་པར་ཆེན་པོ་ཡོད། འདི་ཤེས་པར་བྱ་ཟེར་དུས་གཞན་ལ་སྐུལ་མ་རྒྱག་གི་ཡོད་མ་རེད། འདི་ག་རེ་སོ་སོ་རང་ཉིད་ཀྱིས་མིང་གཞི་གི་སྦྱོར་བ་འདི་ཤེས་ཀྱི་ཡིན་ཟེར་བའི་ཤེས་རྒྱུ་ཡིན་ཟེར་བའི་དོན་དག་རེད་བ། འོ་འདུག་བྱས་ནས། ད་སོ་སོ་གི་བྱ་བ་འདི་བྱ་རྒྱུ་ཡིན་ཟེར་བའི་དོན་དག་རེད། འོ་འདུག་བྱས་ནས། འོ། ངས་ག་རེ་མིང་ཚིག་བརྗོད་པ་ཀུན་གྱི་གཞི་ལ་གྱུར་པའི་ཡི་གེ་གི་སྦྱོར་བ་འདི་ངས་མར་ཤེས་རྒྱུ་ཡིན་ད་ཟེར། འོ་དེ་འདྲ་ཅིག་ལ་གོ་དགོས་རེད་ཟེར། འོ། དེ་ག་ནང་བཞིན་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་གི་མཆོད་བརྗོད་ཀྱི་དབང་དུ་བཏང་ན། བརྩམ་པར་དམ་བཅའ་བ་བརྗོད་པར་བྱ་ཟེར། ད་དེ་བརྗོད་པར་བྱ་ཟེར་དུས་དོན་དག་ལ་ག་ལབ་པ་རེད། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་ལུང་བཞིན་མདོར་བསྡུས་བྱས་ནས་ངས་མར་བརྗོད་རྒྱུ་ཡིན། འོ་འདུག་བྱས་ནས། བརྗོད་རྒྱུ་ཡིན་ཟེར་བའི་དོན་དག་རེད་བ། ཡང་ན་ད་རྒྱས་པར་བྱས་ན་བརྗོད་པར་བྱ་རྒྱུ་ཡིན་ཟེར་བའི་དོན་དག་རེད། འོ་འདུག་བྱས་ནས། འོ་དེ་ཁྱད་པར་འདུག་བ། དེ་ག་རེ་འདུག་རང་ཉིད་ཀྱིས་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་ལ་འཇུག་གི་ཡོད། ཏག་ཏག་ཁོ་རང་ད་ཁྱད་པར་གནམ་ས་ཁྱད་པར་ཡོད་ད་གོང་འདི་དང་འོག་གཉིས། དེ་ག་ནང་བཞིན་ཐོན་མིའི་ལེགས་བཤད་30་པའི་སྙིང་པོ་མདོར་བསྡུས་ཤེས་པར་བྱ། ད་དེ་ཤེས་པར་བྱ་ཟེར་དུས་ཤེས་རྒྱུ་ཡིན་ཟེར་བའི་དོན་དག་རེད། ཤེས་པར་བྱ་རྒྱུ་ཡིན་ཟེར་བའི་དོན་དག་ལ་གོ་དགོས་རེད་གསུངས། གཞན་ལ་སྐུལ་མ་རྒྱག་པ་མ་ཡིན་པ་བྱས་སོ་སོ་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཟེར་བའི་དོན་དག་ལ་གོ་དགོས་རེད་གསུངས། འོ་དེ་ད་དེ་ད་ལྟ་འདི་ནང་ལ། འོ་དེ་ག་ནང་བཞིན་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་རྒྱལ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕོངས་པ་མེད་པར་གཏང་བར་བྱ། སྤྱོད་འཇུག་གི་ཚིག་དེ་དབང་དུ་བཏང་ན། ད་དེ་གཏང་བར་བྱ་ཟེར་དུས་ངས་གཏང་རྒྱུ་ཡིན། གཏང་བར་བྱ་རྒྱུ་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ལུས་གཏང་གི་ཡིན། གཏང་རྒྱུ་ཡིན། ལོངས་སྤྱོད་ཡང་གཏང་རྒྱུ་ཡིན། དུས་གསུམ་གྱི་དགེ་བ་ཐམས་ཅད་ཡང་གཏང་རྒྱུ་ཡིན་ཟེར། གཏང་བར་བྱ་རྒྱུ་ཡིན་ཟེར། འོ་དེ་འདྲས་ལ་གོ་དགོས་རེད། ད་སོ་སོ་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཟེར་བའི་དོན་དག་ལ་གོ་དགོས་རེད། འོ་དོ་བྱས་ནས་གཏང་བར་བྱ་རྒྱུ་ཡིན། ད་དེ་རྣམ་གསལ་གྱི་ཁྱད་པར་འདུག་བ། ད་དེ་ལ་འདི། འོ་དོ་བྱས་ནས་ད་གཏང་རྒྱུ་ཡིན་ཟེར། ད་འདི་ཡང་ད་ལྟ་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕོངས་པ་མེད་པར་གཏང་བར་བྱ་ཟེར་ཡ་དེ་སོ་སོ་རང་ཉིད་ཀྱི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས་ནས་བྱང་ཆུབ་སེམས་བསྐྱེད་ཀྱི་ཉམས་ལེན་དེ་འདྲ་བྱེད་ཡོང་དུས་ད་འདི་སོ་སོའི་འདོན་དགོས་རེད་བ། སོ་སོས་འདོན་བཞིན་པའི་སྐབས་སུ་ག་རེ་ཆགས་འགྲོ་གི་རེད་ཟེར་ན་འདི་ངས་གཏང་རྒྱུ་ཡིན་ཟེར་བའི་དོན་དག་ལ་ཏག་ཏག་གོ་དགོས་རེད། ཡང་རྒྱལ་སྲས་ཞི་བ་ལྷ་ཡི་སྤྱོད་འཇུག་ནང་ལ་མར་ང་རང་ཚོ་ལ་མར་སྤྱོད་འཇུག་ནང་ལ་གསུངས་ཡོང་དུས་ཨ་ནི། ལུས་དང་དེ་བཞིན་ལོངས་སྤྱོད་དུས་གསུམ་དགེ་བ་ཐམས་ཅད་སེམས་ཅན་ཀུན་གྱི་དོན་སྒྲུབ་པའི་ཆེད་དུ་ཕོངས་པ་མེད་པར་གཏང་དགོས་ཀྱི་རེད་ད། གཏང་བར་བྱ་དགོས་ཟེར་ནས་འོ་སྐུལ་མ་འདེབས་པའི་ལ་འཇུག་པ་ཡང་གོ་ཆོག་གི་རེད། ད་འདི་གཉིས་ཀ་ལ་གོ་ཆོག་གི་ཡོད་རེད་ད། ད་རྒྱལ་སྲས་ཞི་བ་ལྷ་གིས་མར་ང་རང་ཚོ་ལ་གསུངས་པའི་དབང་དུ་བཏང་ན་འདི་གཏང་བར་བྱ་ཟེར་དུས་ད་ལྟ་སྐབས་སུ་བབ་པ་འདི་ཁོ་རང་གི་ཚིགས་བཅད་འདི་གི་ཁོ་རང་གི་གོ་བ་ཐོག་ནས་ཡིན་ན་ཡང་གཏང་བར་བྱ་དགོས་ཀྱི་རེད་ཟེར་ནས་ང་ཚོ་ལ་ཕར་སྐུལ་མ་བརྒྱབ་པ། ང་ཚོ་ལ་བཀའ་གནང་བ། ང་ཚོ་ལ་བསླབ་བྱ་གནང་བ། འོ་དེ་འདྲ་ལ་གོ་ཆོག་གི་རེད། སོ་སོ་རང་ཉིད་ཀྱི་བྱང་ཆུབ་སེམས་ཉམས་ལེན་བྱས་ནས་ནམ་རྒྱུན་ང་ཚོ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུ་དུས་སྐབས་སུ་འདོན་གྱི་ཡོད་རེད་བ། སྡོམ་པ་ལེན་དུས་འདོན་པའི་སྐབས་སུ་ང་སོ་སོ་རང་ཉིད་ཀྱི་ངོས་ནས་ཨ་ནི་ག་རེ་འདུག་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན། བྱ་བ་ག་རེ། ཨ་ནི་སེམས་ཅན་ཀུན་གྱི་དོན་སྒྲུབ་པའི་གི་ཆེད་དུ་ལུས་དང་དེ་བཞིན་ལོངས་སྤྱོད་དང་དུས་གསུམ་གྱི་དགེ་བ་ཐམས་ཅད་ཕར་ཕོངས་པ་མེད་པ་ངས་གཏང་རྒྱུ་ཡིན་ཟེར། འོ་དེ་འདྲ་ལ་གོ་དགོས་རེད། འོ་དེ་འདྲ་གཉིས་ཀ་ལ་གོ་ཆོག་གི་རེད། ད་ཡིན་ན་ཡང་དེ་མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་ཤེས་པར་བྱ་ཟེར་དེ་གཉིས་ཀ་ལ་གོ་ཡ་གལ་ཡོད་མ་རེད། དེ་ག་རེ་ཟེར་ན། རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཟེར་བའི་དོན་དག་གཅིག་པོ་ལ་གོ་རེད་བ། དེ་ག་ནང་བཞིན་འདི་ཡང་གཅིག་པ་རེད། དེ་ག་ནང་བཞིན་བྱས་ནས་ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར་དེ་ཡང་གཅིག་པ་རེད། ད་རྒྱལ་སྲས་ཞི་བ་ལྷ་ཁོང་རང་གིས་ངས་དེ་འདྲའི་ལུང་། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་ཚུལ་དེ་ངས་མར་བཤད་ཀྱི་ཡིན། བརྗོད་རྒྱུ་ཡིན་ཟེར་ནས་བརྗོད་པར་བྱ་རྒྱུ་ཡིན་ཟེར་དེ་གཅིག་པོ་ལ་གོ་ཡ་རེད་མ་གཏོགས་ང་ཚོ་ལ་མར་ཁོང་གིས་བཀའ་གནང་ནས་དེ་འདྲའི་བརྗོད་དགོས་ཀྱི་རེད་ད་ཟེར་གོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་མཁྱེན་སོང་ཨ། འོ་དེ་འདི་འདྲ་བོ་ཡིན་པ་ཡིན་ན་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་དག་གཅིག་པོ་ལ་གོ་དགོས་རེད། དེ་ཡང་ནང་བཞིན་འདི་དེ་ཡང་ནང་བཞིན་འདི་ད་འདི་འདྲ་བོ་ཡིན་པ་ཡིན་ན་སྐབས་ཐོག་ཏག་གི་ཏག་གི་བྱས་ནས་གཉིས་ཀ་ལ་གོ་ཆོག་གི་རེད། ཡིན་ན་ཡང་ད་འདི་ནང་ངས་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་དག་ད་དཔེར་བརྗོད་ནང་ལ་བཏང་བཞག་ཡོད། འོ་འདུག་བྱས་ནས་ད་དེའི་ཐོག་ནས་ག་རེ་མཁྱེན་པར་བྱེད་དགོས་རེད་ཟེར་ན། དང་པོ་དོན་དེ་ལེགས་པར་བསྒྲུབ་པར་བྱ་ཟེར་ནས་བྱ་ལས་གསལ་བྱེད་ཀྱི་སྒྲ་དང་པོ་ཅིག་འདུག་བ། འོ་དེའི་རིགས་འདི་དང་པོ་འདི་གི་ཨ་ནི་གོ་བ་གོ་ས་རྣམ་པ་གཉིས། དོན་དག་སྟོན་ཚུལ་རྣམ་པ་གཉིས། འོ་འདུག་ཅེས་ངེས་པར་དུ་མཁྱེན་དགོས་རེད། ད་དེ་དོན་དག་སྟོན་ཚུལ་སྤྱི་དང་རྣམ་པ་གཉིས་བྱས། ད་དེ་ཡང་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་དང་ཡིན་ལུགས་དེ་དཔེར་ན་གཉེན་ཡང་གནོད་རྣམས་སྤང་བར་བྱ་ཟེར་དུས་ཁོ་བྱ་བའི་ཡུལ་དེ། གཉེན་འདི་ཕར་སོ་སོ་དང་ཁ་བྲལ་བའི་གི་ལྡོག་ཆ་དེ། དེ་ག་ནང་བཞིན་ཕན་ཕྱིར་དགྲ་བོ་ཡི་ཡང་བསྟེན་ཟེར་དུས་དགྲ་བོ་དེ་སོ་སོ་རང་ཉིད་དང་ཚུར་ཉེ་བོ་ཆགས་པའི་གི་ལྡོག་ཆ་དེ། ད་དེ་བསྟན་ཡོང་གི་འདུག་བ། དེ་ཡང་མིག་ནི་ཕབ་སྟེ་བལྟ་བར་བྱ་ཟེར་དུས་བལྟ་བྱ་གི་ག་རེ་ཟེར་དགོས་རེད། ད་འདི་ག་རེ་ཡིན་ན་ཡང་བྱ་བའི་ཡུལ་དེ་གཙོ་བོ། ཨ་ནི་འདིའི་སྟེང་གི་འཕོ་འགྱུར་འདི་ཨ་ནི་གཙོ་བོ་བསྟན་ཡོང་གི་རེད། འོ་འདུག་བྱས་ནས་བྱེད་པ་པོ་གི་རྩོལ་བ་འདི་གཙོ་བོ་བསྟན་པ་མ་ཡིན་པ་བྱས། ཨ་ནི་བྱ་བའི་ཡུལ་གྱི་འཕོ་འགྱུར་འདི་གཙོ་བོ་བསྟན་པ་སོང་ཙང་ཨ་ནི་འདི་ཚོ་ཆ་ཚང་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་ཀྱི་ཡོད། འོ་འདུག་བྱས་ནས་ད་མཁྱེན་པ་བྱས། ད་འདིའི་རྗེས་སུ་དོན་ལེགས་པར་བསྒྲུབ་པར་བགྱི་ཟེར་ད་འདི་ཡིན་ད། ད་འདི་ཡང་གོང་དུ་བཤད་པ་བསྒྲུབ་པར་བྱ་ཟེར་བ་དང་དོན་དག་སྟོན་ཚུལ་གཅིག་པ་གཅིག་རྐྱང་རེད། དོན་དག་རྣམ་པ་གཉིས་རང་རེད། གཉིས་དེ་ག་རེ་ཟེར་ན་དང་པོ་དེ་གཞན་ལ་སྐུལ་མ་འདེབས་པ་ལ་འཇུག་པ་དེ་རེད། གཉིས་པ་དེ་ག་རེ་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་པའི་ཞེས་པའི་གི་དོན་དག་ལ་འཇུག་པ་དེ་རེད། ད་དེ་གཉིས་གོང་དེ་དང་གཅིག་པ་གཅིག་རྐྱང་རེད། ད་ཕ་གི་དེ་གི་དོན་ལེགས་པར་བསྒྲུབ་པར་བྱ་ཟེར་བའི་དོན་དག་སྟོན་ཚུལ་དང་དོན་ལེགས་པར་བསྒྲུབ་པར་བགྱི་ཟེར་བའི་དོན་དག་སྟོན་དོན་དག་བསྒྲུབ་པར་བགྱི་དང་བསྒྲུབ་པར་བྱ་གཉིས་ཀྱི་དོན་དག་སྟོན་ཚུལ་གཅིག་པ་གཅིག་རྐྱང་རེད། ད་ཁོ་རང་ཚིག་དེ་མ་འདྲ་བ་བྱ་ཚིག་བེད་སྤྱོད་བཏང་ཡོང་དུས་བྱ་ཚིག་སྔ་མ་དེ། བྱ་ཚིག་ཕྱི་མ་དེ་དེ་ལ་བྱ་དེ་ལ་བགྱི་ཟེར་ནས་འདི་གཉིས་ཀྱི་ཁྱད་པར་གཅིག་པོ་རེད་བ། ད་དང་པོ་གཞན་ལ་སྐུལ་མ་འདེབས་པ་ལ་འཇུག་པ། དཔེར་ན་འདི་བསྒྲུབ་པར་བགྱི་ཟེར་ཏེ། སྐུལ་མ་འདེབས་པ་ལ་འཇུག་པའི་དབང་དུ་བཏང་ན་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱི་སྟེ་གསུངས། འོ་འདུག་བྱས་ནས། བཤེས་སྤྲིང་གི་ཚིག་འདིའི་དབང་དུ་བཏང་ན་དེ་ལ་བསྟེན་བགྱི་ཟེར་ད་འདི་རེད། འདི་བསྟེན་བགྱི་ཟེར་བའི་དོན་དག་འདི་ག་རེ། འདི་བསྟེན་པར་བགྱི་ཟེར་ད་འདི་མར་བསྡུས་བཞག་རེད་བ། འདི་པར་འདི་མར་བསྡུས་ནས། བསྟེན་པར་བགྱི་ཟེར་བའི་དོན་དག་ཡོད་རེད་དེ་ལ། དོན་དག་ལ་བསྟེན་པར་བགྱི་ཟེར་དུས་ད་འདི་ག་རེ་གཞན་ལ་སྐུལ་མ་འདེབས་པ་རེད། སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱིས། རྒྱལ་པོ་བདེ་སྤྱོད་བཟང་པོ་ལ་མར་སྐུལ་མ་རྒྱག་པ་རེད་བ། མར་བཀའ་གནང་དགོས་རེད། སྐུལ་མ་རྒྱག་དགོས་རེད། ག་རེ་རེད་ཟེར་ན་ཁ་ཟས་སྨན་དང་འདྲ་བར་རིག་པའི་སྒོ་ནས་འདོད་ཆགས་དང་ཞེ་སྡང་མེད་པའི་སྒོ་ནས་བསྟེན་དགོས་ཀྱི་རེད་ད། བསྟེན་པར་བགྱི་དགོས་ཀྱི་རེད། འོ་དེ་བསྟེན་བགྱི་སྟེ་བསྟེན་པར་བགྱི་དགོས། དོན་དག་ལ་བསྟེན་བྱ་སྟེ་ཟེར་ན་བྱ་ན་ཡང་འགྲིག་གི་རེད་དེ། བསྟེན་པར་བྱ་ཟེར་ནས་རེད་བ། བསྟེན་པར་བགྱི་ཟེར་ན་ཡང་འགྲིག་གི་རེད། བསྟེན་པར་བྱ་ཟེར་ན་ཡང་འགྲིག་གི་རེད། དོན་དག་གཅིག་པ་གཅིག་རྐྱང་རེད། འདི་ལ་བསྟེན་བགྱི་སྟེ་ཚབ་ལ་བགྱི་སྟེ་གི་ཚབ་ལ་བྱ་བཙུགས་ནས་བསྟེན་བྱ་སྟེ་ལབ་ན་ཡང་འགྲིག་གི་རེད། བསྟེན་པར་བྱ། བསྟེན་པར་བྱའོ། བསྟེན་པར་བགྱི། བསྟེན་པར་བགྱིའོ། ཨོ་བསྟེན་བགྱི་ཟེར་ནས་ག་འདྲ་ཞིག་ལབ་ན་ཡང་འགྲིག་གི་རེད། དོན་དག་ལ་འདི་སྐུལ་མ་གསར་བ་བྱེད་ཀྱི་ཡོད། ཨ་ནི་འདི་གཞན་གྱི་ཆུང་མ་མི་དག་མཐོང་ན་ཡང་། ན་ཚོད་མཐུན་པར་མ་དང་བུ་མོ་དང་། སྲིང་མོའི་འདུ་ཤེས་བསྐྱེད་བགྱི། ཆགས་གྱུར་ན། མི་གཙང་ཉིད་དུ་ཡང་དག་བསམ་པར་བགྱི། ད་ ད་དེ་བསྐྱེད་གྱིས་ད་དེ་རེད་ད། འདི་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་གཉིས་པ་དེ་རེད། འགྲུབ་པར་གྱིས་ཟེར་གྱི་དེ་གྱིས་དེ་སླེབས་འདུག་བ། དེ་ཡང་ག་རེ་ཟེར་ན་བསྐྱེད་པར་གྱིས་ཟེར་བའི་དོན་དག་རེད། སྲིང་མོའི་གི་འདུ་ཤེས་བསྐྱེད་པར་གྱིས་ཟེར་དུས་སྲིང་མོའི་གི་འདུ་ཤེས་བསྐྱེད་པར་གྱིས་དགོས་ཀྱི་རེད། བསྐྱེད་དགོས་ཀྱི་རེད་ཟེར་བའི་དོན་དག་རེད། ད་འདི་ག་རེ་སྐུལ་མ་གསར་བ་གཅིག་དགོས་རེད་བ། སྐུལ་གྱི་ཡོད་རེད། ད་སྐུལ་མཁན་སུ་རེད་ཟེར་ན་མགོན་པོ་ཀླུ་སྒྲུབ་རེད། སྐུལ་ས་དེ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྐུལ་གྱི་ཡོད་རེད་བ། ད་བརྒྱུད་ནས་ང་རང་ཚོ་ཚང་མ་ལ་སྐུལ་བ་རེད། སྲིང་མོའི་གི་འདུ་ཤེས་བསྐྱེད་དགོས་ཀྱི་རེད་ད་ཟེར་དོན་དག་འདི་རེད། ད་ཅི་གོང་དུ་ཞུས་པ་དང་གཅིག་པ་གཅིག་རྐྱང་རེད། ཚིག་འདི་འདི་རེད་བ། དེ་ནི་མི་གཙང་ཉིད་དུ་ཡང་དག་བསམ་པར་གྱིས། ད་དེ་ཚིག་ཆ་ཚང་ཅིག་དེ་བྲིས་བྱས་འདུག་བ། བསམ་པར་གྱིས་ཟེར་དེ། ད་དེ་སྒྲུབ་པར་གྱིས་ཟེར་གྱི་ཚིག་དེ་དང་དེ་བསམ་པར་གྱིས་ཟེར། ད་དེ་འདི་གི་རེད་ད། དེ་དུས་བསམ་པར་གྱིས་ཟེར་དུས་བསམ་དགོས་ཀྱི་རེད་ཟེར་བའི་དོན་དག་རེད་མ། བསམ་དགོས་ཀྱི་རེད། ཡང་ན་བསམ་པར་བགྱི་དགོས། འོ་ག་འདྲས་ལབ་ན་ཡང་འགྲིག་གི་རེད་བ། ད་དེ་བསམ་པར་བགྱི་གི་ཚབ་ལ་བསམ་པར་བྱ་ཟེར་ནས་བཙུགས་ན་ཡང་འགྲིག་གི་རེད། དོན་དག་གཅིག་པ་རེད། ཡང་ག་རེ་ཟེར། མི་གཙང་ཉིད་དུ་ཡང་དག་བསམ་པར་བྱ་ལབ་ན་ཡང་འགྲིག་གི་རེད། མི་གཙང་ཉིད་དུ་ཡང་དག་བསམ་པར་བགྱི་ཟེར་ན་ཡང་འགྲིག་གི་རེད། འདི་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ད་ཚིག་སོ་སོའི་སྐབས་ཐོག་སྐབས་ཐོག་སྡེབ་སྦྱོར་ལ་ལྟ་ནས་ཚིག་བེད་སྤྱོད་བཏང་ཡ་གཅིག་པ་ཅིག་རེད། ཨ་ནི་གཡོ་བའི་སེམས་ནི་ཐོས་མཚུངས་བུ་ལྟ་བུར། གསེར་བཞིན་སྲོག་དང་འདྲ་བར་བསྲུང་བགྱི་སྟེ། འདི་བསྲུང་བགྱི་ཟེར་དུས་དོན་དག་ལ་ག་རེ་བ་ན་བསྲུང་བར་བགྱི་སྟེ་ཟེར་བའི་དོན་དག་རེད། བསྲུང་བར་བགྱི་ཟེར་དུས་བསྡུས་བཞག་རེད་བ། དོན་དག་ལ་བསྲུང་བར་བགྱི་ཟེར་དུས་བསྲུང་བར་བགྱི་དགོས། བསྲུང་དགོས་ཟེར་ནས་ཁྱོད་རང་བསྲུང་དགོས་ཀྱི་རེད་ད། སྲོག་དང་འདྲ་བ་བྱས་ནས་བསྲུང་དགོས་ཀྱི་རེད་ད་ཟེར་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ལ། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྐུལ་མ་རྒྱབ་དགོས་རེད་བ། འོ་དེ་སྐུལ་མ་འདེབས་ཀྱི་ཡོད་རེད། འདི་ཚོ་ཆ་ཚང་ག་རེ་ཆགས་འདུག་སྐུལ་མ་གསལ་བར་བྱེད་ཀྱི་ཡོད་ཟེར་ནས། འོ་འདུག་བྱས་ནས་ད་འདི་བྱ་ལས་གསལ་བྱེད་ཀྱི་སྒྲ་རེད། བྱ་ལས་གསལ་བྱེད་སྒྲ་ཡིན་པ་སོང་ཙང་ཆ་ཚང་ག་རེ་རེད་ཟེར་ན་བྱ་ཚིག་མ་འོངས་པ་བྲིས་པ་རེད། འདི་བྱ་ཚིག་མ་འོངས་པ། མ་འོངས་པ། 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 འདི་མ་འོངས་པ་རེད་འདུག་བ། ད་འདི་ཚོ་དགོས་ངེས་རེད་དེ། ད་འདི་དེ་གཙང་མ་གཙང་རྐྱང་བྱ་ཚིག་མ་འོངས་པ། འདི་བྱ་ཚིག་མ་འོངས་པ། དེ་ག་ནང་བཞིན་བསམ་པར་གྱིས་ཟེར་དུས་འདི་བྱ་ཚིག་མ་འོངས་པ་རེད་བ། འདི་བྱ་ཚིག་མ་འོངས་པ། འདི་བྱ་ལས་གསལ་བྱེད་ཀྱི་སྒྲ་ཚང་མ་ཡང་བྱ་ཚིག་མ་འོངས་པའི་སྒོ་ནས་བྲིས་དགོས་རེད། དེ་འདི་བྱ་ཚིག་མ་འོངས་པ་བྲིས་དགོས་རེད་མ་གཏོགས་འདི་ལ་ཡང་བྱ་ཚིག་འདས་པ་དང་ད་ལྟ་བ་དང་དེ་འདྲ་བྲིས་བཞག་ན་དེ་ནི་ར་མ་ལུག་ཆགས་ནས་ལོག་གི་ཡོད་མ་རེད། འོ་འདུག་ཅིང་ད་འདི་ག་རེ་གཞན་ལ་སྐུལ་མ་འདེབས་པ་ལ་འཇུག་པ་ཡིན། འོ་འདུག་ཅིང་ད་གཙང་མ་གཙང་རྐྱང་མཁྱེན་པར་བྱེད་དགོས་རེད། ད་གཉིས་པ་འདི་ག་རེ་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་ལ་འཇུག་པ། ད་ད་གིན་གོང་དུ་ཞུས་པ་དང་གཅིག་པ་རེད་ད། ད་དེ་ཡང་དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། སྤྱོད་འཇུག་གི་ཚིག་གི་དབང་དུ་བཏང་ན་དེ་ལ་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་ཟེར། གོང་དུ་ཞུས་པ་ནང་བཞིན་ད་དེ་བསྡུས་བཞག་འདུག་བ། བསྐྱེད་པར་བགྱི་ཞིང་ཟེར་ནས་པར་དེ་བསྡུས་བཞག་འདི་གཉིས་བར་དུ་དེ་ལ་པར་ཟེར་བ་དེ་བསྡུས་བཞག་རོ། དོན་དག་ལ་ག་རེ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཞིང་། དོན་དག་ལ་བསྐྱེད་པར་བགྱི་ཞིང་ཟེར་ན་བསྐྱེད་པར་བགྱི་དགོས་ཟེར། བསྐྱེད་དགོས་ཀྱི་རེད་ཟེར་བའི་དོན་དག་རེད། ག་རེ་ཟེར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། གོང་དང་གོང་དང་ད་དེ་ནོར་འདུག་འདི་གཉིས་པ་དེ་ལྟར་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་དག་ངས་ག་རེ་ཡིན་དྲན། དེ་བསྐྱེད་དགོས་ཀྱི་རེད་ཟེར་དུས་དེ་ཏག་ཏག་འགྲོ་གི་མི་འདུག་ཏག་ཏག་རེད། དེ་འདུག་བ། གཉིས་པ་དེ་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་དག་རེད་བ། དེ་ཡིན་དུས་དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་ངས་བསྐྱེད་པར་བགྱི་གི་ཡིན། བགྱི་རྒྱུ་ཡིན། ངས་བསྐྱེད་རྒྱུ་ཡིན་ཟེར་བའི་དོན་དག་རེད་དེ། བྱ་བ་དེ་བྱ་རྒྱུ་ཡིན། བྱང་ཆུབ་སེམས་བསྐྱེད་པའི་བྱ་བ་དེ་ངས་བྱ་རྒྱུ་ཡིན། འོ་དེ་འདྲའི་གོ་དགོས་རེད་བ། དེ་བསྐྱེད་རྒྱུ་ཡིན། ངས་བསྐྱེད་པར་བགྱི་རྒྱུ་ཡིན་ཟེར་བའི་དོན་དག་རེད། སོ་སོ་གི་བྱ་བ་དེ་བྱ་རྒྱུ་ཡིན་ཟེར་བའི་དོན་དག་ལ་གོ་དགོས་རེད། དེ་ག་ནང་བཞིན་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་འདུག་བ། བསླབ་པར་བགྱི་ཟེར། དེ་ཡང་ག་རེ་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་དག་རེད། རིམ་པ་བཞིན་དུ་ངས་བསླབ་རྒྱུ་ཡིན་ཟེར་བའི་དོན་དག་རེད། གལ་སོང་བསླབ་པར་བགྱི་རྒྱུ་ཡིན་ཟེར་བའི་དོན་དག་རེད། ཨོ་དེ་གཙང་མ་གཙང་རྐྱང་ཆགས་སོང་བ། ད་གིན་གོང་དེ་དང་པོ་དེ་དང་མ་འདྲ་བ་རེད། ད་དེ་འོག་མ་དེ། དེ་ག་ནང་བཞིན་ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། སྤྱོད་འཇུག་གི་ཚིག་དེ་དབུལ་བར་བགྱི་ཟེར་དུས་ངས་དབུལ་རྒྱུ་ཡིན་ཟེར་བའི་དོན་དག་རེད། དབུལ་བར་བགྱི་རྒྱུ་ཡིན་ཟེར་བའི་དོན་དག་རེད། སོ་སོ་གི་བྱ་བ་དེ་ད་དབུལ་བའི་བྱ་བ་དེ་བྱ་རྒྱུ་ཡིན་ཟེར་བའི་དོན་དག་རེད་བ། ཨ་ནི་ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་ཟེར་འདུག་བ། ཨོ། དགྲམ་པར་བགྱི་ཟེར་དུས་མེ་ཏོག་མང་པོ་དེ་ངས་མར་དགྲམ་པར་བྱ་རྒྱུ་ཡིན། དགྲམ་པར་བགྱི་རྒྱུ་ཡིན་ཟེར་བའི་དོན་དག་བྱ་བ་དེ་ངས་བྱ་རྒྱུ་ཡིན་ཟེར་བའི་དོན་དག་དེ་འདྲ་ལ་གོ་དགོས་རེད། ད་དེ་ལ་བསླབ་པར་བགྱི་ཟེར་བའི་གི་ཚབ་ལ་ཨ་ནི་བསླབ་པར་བྱ་ཟེར་ན་ཡང་འགྲིག་གི་ཡོད་རེད། དགྲམ་པར་བགྱི་ཞེས་པའི་གི་ཚབ་ལ་དགྲམ་པར་བྱ་ཟེར་ན་ཡང་འགྲིག་གི་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་རེད། རིམ་པ་བཞིན་དུ་བསླབ་པར་བྱ་ཟེར་ན་ཡང་འགྲིག་གི་ཡོད་རེད། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ན་ཡང་འགྲིག་གི་ཡོད་རེད། ཡིད་འོང་ག་རེ་ཟེར། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་ཟེར་ན་ཡང་འགྲིག་གི་རེད། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བྱ་ཟེར་ན་ཡང་འགྲིག་གི་རེད། ཁོ་གཉིས་གཅིག་གི་གོ་ས་ལ་གཅིག་ཏག་ཏག་འགྲོ་གི་རེད། དོན་དག་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ཐུབ་བསྟོད་ཀྱི་དབང་དུ་ན་དེ་བསྟོད་པར་བགྱི་ཟེར་དུས་ངས་བསྟོད་རྒྱུ་ཡིན་ཟེར་བའི་དོན་དག་རེད་བ། དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། ལྟུང་བཤགས་ཀྱི་ཚིག་གི་དབང་དུ་བཏང་ན་དེ་ད་ཡོངས་སུ་བསྔོ་བར་བགྱིའོ་ཟེར་དུས་ད་རྦད་ཁོ་རང་ཚིག་རྒྱས་པ་དེ་རྫོགས་ཚིག་དང་བཅས་པའི་སྒོ་ནས་བྲིས་བཞག་འདུག་བ། དེ་བསྔོ་བར་བགྱིའོ། དོན་དག་ལ་ག་རེ་བསྔོ་རྒྱུ་ཡིན་ཟེར་བའི་དོན་དག་རེད། བསྔོ་བར་བགྱི་རྒྱུ་ཡིན། བསྔོ་བར་བྱ་རྒྱུ་ཡིན་ཟེར་བའི་དོན་དག་རེད། དམ་པའི་ཆོས་ཉན་ནས་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་ཀུན་སློང་དང་བཅས་གསན་པར་ཞུ་ཟེར། འོ་འདི་གི་ད་དམ་པའི་ཆོས་ཉན་འདི་འདུག་བ། བླང་བར་བགྱིའོ་ཟེར། དེ་ ནམ་རྒྱུན་ནས་བླ་མ་རྣམས་ཀྱིས་ཆོས་གསུང་དུས་སྐབས་སུ་ག་དུས་ཡིན་ན་ཡང་སྐྱོར་བསྡད་ཡ་དེ་རེད་བ། དེ་དུས་དམ་པའི་ཆོས་དེ་ཉན་ནས་ཚུལ་བཞིན་དུ་སོ་སོ་རང་ཉིད་ཀྱིས་ཡང་ཉམས་སུ་བླང་བར་བགྱིའོ་སྙམ་པ་ཟེར་དུས་ཉམས་སུ་བླང་བར་བྱ་རྒྱུ་ཡིན་བསམ་པ་ཅིག་གི་ཐོག་ནས་ཀུན་སློང་དེ་རེ་ཆོས་ཞུ་དགོས་རེད་ཟེར་བ། དེ་ཡིན་དུས་འདི་གིས་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་དག་བསྟན་དགོས་རེད། བླང་རྒྱུ་ཡིན་ཞེས་པའི་བླང་བར་བགྱི་རྒྱུ་ཡིན་ཞེས་པའི་དོན་དག་བསྟན་དགོས། ད་དེ་ལ་ཡང་བླང་བར་བྱའོ་ཟེར་ནས་འདི་འདྲའི་ལབ་ན་ཡང་འགྲིག་གི་རེད། དོན་དག་གཅིག་པ་གཅིག་རྐྱང་རེད། ད་བླང་བར་བགྱིའོ་སྙམ་པ་ཟེར་ན་འདྲ། བླང་བར་བྱའོ་སྙམ་པ་ཟེར་ན་ག་རེ་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། ཡིན་ན་ཡང་ཚིག་ད་བྱ་ཚིག་ཁོ་རང་དག་ཆ་མ་འདྲ་བ་གཉིས་བེད་སྤྱོད་བཏང་བཞག་དོན་དག་སྟོན་ཡ་དེ་གཅིག་པ་གཅིག་རྐྱང་བསྟན་གྱི་ཡོད་རེད། འོ་ད་དེའི་ཐོག་ནས་དེ་འདྲའི་གཅིག་གི་ཐོག་ནས་ད་ད་ལྟ་གང་ཤོང་ཤོང་དཔེར་བརྗོད་ཅིག་བྲིས་ནས་མ་ཞུས། དེའི་ཐོག་ནས་ད་ག་རེ་མཁྱེན་པར་བྱེད་དགོས་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ་ཡི་རིགས་བཞི་ཡོད་པའི་ནང་ནས་དང་པོ་དང་གཉིས་པ་གཉིས་པོ་གི་ད་ཚིག་ཁོ་རང་གི་འགྲོ་སྟངས་འགྲོ་ལུགས། ཚིག་བེད་སྤྱོད་བཏང་སྟངས་བཏང་ལུགས་དང་། དེ་ག་ནང་བཞིན་བྱས་ནས་དེ་གི་དོན་དག་སྟོན་སྟངས་སྟོན་ལུགས་དེ་ག་འདྲ་ག་འདྲ་རེད་འདུག་ཨ་ནི་སོ་སོ་གིས་མཁྱེན་པར་བྱེད་དགོས་རེད། ད་ད་ལྟ་གོང་དུ་བྱ་ལས་གསལ་བྱེད་ཀྱི་སྒྲ་རིགས་བཞི་གི་ནང་ནས་དང་པོ་དང་གཉིས་པ་གཉིས་ཞུས་གྲུབ་ནས། ད་གསུམ་པ་དེ་དོན་ལེགས་པར་སྒྲུབ་པར་མཛད་ཟེར་ཡ་དེ་དོན་དག་ག་འདྲ་ཅིག་ལ་འཇུག་གི་ཡོད་རེད་ཟེར་ནས་དོན་སྟོན་ཚུལ་དེ་མར་ཞུ་ཡ་ཡིན། དེའང་ད་ད་ལྟ་གོང་གི་དོན་སྟོན་ཚུལ་འདི་གཉིས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། ཡིན་ན་ཡང་ད་ལྟ་དོན་གསུམ་པ་དེ་འདི་དོན་ལེགས་པར་སྒྲུབ་པར་མཛད་ཟེར་འདི་གི་དོན་སྟོན་ཚུལ་དེ་སྔ་མ་གཉིས་དང་འདྲ་གི་ཡོད་རེད་པས་ཟེར་ན་འདྲ་གི་ཡོད་མ་རེད། སྔ་མ་གཉིས་ཀྱི་དོན་དག་སྟོན་ཡོང་དུས་གཞན་ལ་སྐུལ་མ་འདེབས་པའི་ཆེད་དུ་དང་རང་ཉིད་ཀྱི་བྱ་བ་དེ་བྱ་རྒྱུ་ཡིན་ཞེས་པའི་དོན་དག་ལ་འཇུག་གི་རེད། གོང་དུ་ཞུས་ཡོད་བ། ད་གཞན་ལ་སྐུལ་མ་འདེབས་པའི་གི་ཆེད་དུ་འཇུག་པ་དེ་དཔེར་བརྗོད་མང་པོ་ཞིག་ཆགས་སོང་། ཡིན་ན་ཡང་རང་ཉིད་ཀྱི་བྱ་བ་བྱ་རྒྱུ་ཡིན་ཟེར་ན། དཔེར་ན་ཁྱེད་རྣམས་ཀྱིས་ལེགས་པར་ཉན་པར་ཉོན་དང་ངས་ཨ་ནི་ཤེས་པར་བྱའོ། འདི་འདྲ་ཡོད་རེད་བ། ངས་ཤེས་པར་བྱའོ། དེ་ག་ནང་བཞིན་ངས་བསྟན་པར་བྱ། ཤིང་འདི་ངས་གཅད་པར་བྱ། ཡི་གེ་འདི་ངས་བྲི་བར་བྱ་ཟེར། དོན་འདི་ག་རེ་བསྟན་གྱི་ཡོད་ཟེར་ན། བྱ་བ་འདི་ངས་བྱ་རྒྱུ་ཡིན་ཞེས་པའི་དོན་དག་ལ་གོ་དགོས་འདུག་བ། འོ་དེ་བྱས། ད་དེ་དོན་ལེགས་པར་སྒྲུབ་པར་མཛད་ཟེར་དེ། ད་དེ་དོན་གཞན་ལ་སྐུལ་མ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྐུལ་མ་འདེབས་པ་འདྲ་བོ་ཅིག་དང་། དེ་ག་ནང་བཞིན་བྱས་ནས་བྱ་བ་དེ་བྱ་རྒྱུ་ཡིན་ཟེར་དེ་འདྲ་ཅིག་ལ། དེ་འདྲ་ལ་གོ་གི་རེད་པས་ཟེར་ན། ད་གོ་གི་མ་རེད། འོ་ན་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ད་ལྟ་འདི་རེད། ད་བྱ་ཚིག་མ་འོངས་པ་ཡོད་པ་དེ། དེའང་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་པ་དེ། ཚིག་གཞན་དང་འབྲེལ་ནས་ཨ་ནི་བྱ་ལས་སྐུལ་ཚིག་ལ་འཇུག་གི་ཡོད། ད་ཚིག་གཞན་ཅིག་དང་སྦྱར་ནས་ཁོ་སྒྲུབ་པར་མཛད་ཁོ་རང་གཅིག་པུ་ཅིག་ན་དོན་དག་ཞེ་དྲག་ཅིག་སྟོན་ཐུབ་ཀྱི་མ་རེད། འདི་བྱ་ཚིག་གང་ཡིན་ཟེར་ན་ད་ལྟ་བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་རེད། བྱ་ཚིག་མ་འོངས་པ་དེ། ད་འདི་བྱ་ཚིག་འདི་ད་ལྟ་བ་ཆགས་ནས་འོག་ནས་བཤད་ཡ་ནང་བཞིན་བྱས་ནས་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་པ་ཡིན་ན་ནི། ད་ཡང་ཁོ་དོན་དག་ཅིག་ཡང་ཁ་ཐུག་ཁོ་རང་ཚིག་གཞན་དང་མ་འབྲེལ་བ་ཡིན་ན་ཡང་དོན་དག་སྟོན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་དེ་བྱ་ཚིག་མ་འོངས་པ་དེ་ཆགས། ཨ་ནི་བྱ་ལས་གསལ་བྱེད་ཀྱི་སྒྲ་ཡི་ངོ་བོ་ཐོག་ནས་བཤད་ཡོང་དུས་ཚིག་གཞན་དང་འབྲེལ་དགོས་ཀྱི་རེད། ཚིག་གཞན་དང་འབྲེལ་ཡོང་དུས་ག་འདྲ། བླ་མ་རྡོ་རྗེ་འཆང་ཆེན་པོས་བདག་ལ་དབང་བསྐུར་བར་མཛད་དུ་གསོལ། ད་དེ་འདྲ་ཡིན་པ་ཡིན་ན་ད་ང་རང་ཚོ་གི་ཏག་ཏག་ཡོད་རེད། དེ་དབང་བསྐུར་བར་དེ་དོ་བསྐུར་བར་མཛད་དུ་གསོལ་དུ་བྱས་ནས། ད་ད་ལྟ་དེ་སྒྲུབ་པར་མཛད་ཟེར་ཡ་དེ་བསྡད་འདུག་བ། བསྐུར་བར་མཛད་ཟེར་ད་དེ་རེད། བསྐུར་བར་མཛད་ཟེར། ད་དེ་ལ་ཚིག་ག་རེ་སྦྱར་དགོས་རེད་ཟེར་ན། དེ་དུ་ཅིག་དང་དེ་གསོལ་ཅིག་དེ་སྦྱར། དེ་འདི་བསྐུར་བར་མཛད་དུ་གསོལ། དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་ག་རེ་ཆགས་འདུག་བྱ་ལས་སྐུལ་ཚིག་བསྟན་གྱི་ཡོད། ད་བསྐུར་བར་མཛད་དུ་གསོལ། བསྐུར་བར་མཛད་དུ་གསོལ་ཟེར་དུས་ཡང་སོ་སོ་གི་གོང་མ་དེ་ལ་སྐུལ་མ་ཞིག་རྒྱག་དགོས་རེད། སྐུལ་མ་འདེབས་པ། ད་གིན་གོང་དུ་སྐུལ་མ་འདེབས་པ་དེ་ཁ་ཐུག་ཁོ་རང་སྒྲུབ་པར་བྱ། སྒྲུབ་པར་བགྱི་ཟེར་དུས་སྐབས་སུ་ཡིན་ན་ཡང་སྐུལ་མ་གསལ་བར་བྱེད་ཐུབ་ཀྱི་འདུག་བ། དཔེར་ན་མིག་ནི་ཕབ་སྟེ་བལྟ་བར་བྱ་ཟེར་ན་བལྟ་དགོས་ཀྱི་རེད་ད་ཟེར་ནས་སྐུལ་མ་གསལ་ཐུབ་ཀྱི་འདུག་བ། ཡིན་ན་ཡང་དེའི་སྐབས་སུ་བླ་མ་རྡོ་རྗེ་འཆང་ཆེན་པོས་བདག་ལ་དབང་བསྐུར་བར་མཛད་ཟེར་ན་དེ་སྐུལ་མ་གསལ་བར་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདི་དེ་ལ་མཐེབ་ལ་ག་རེ་ནས་དུ་གསོལ་ཟེར་ནེམ་ནས་དེ་ཚིག་གཉིས་ནེམ་ནས་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་བྱ་ལས་སྐུལ་ཚིག་ཆགས་འགྲོ་གི་རེད། འོ་ད་དེ་ངེས་པར་དུ་མཁྱེན་དགོས་རེད་ད། དེ་ག་ནང་བཞིན་བཅོལ་བའི་ཕྲིན་ལས་མ་ལུས་སྒྲུབ་པར་མཛད་དུ་གསོལ། ད་དེ་ཡིན་དུས་འདུག་བ། དེ་སྒྲུབ་པར་མཛད་དུ་གསོལ། ད་དེ་སྒྲུབ་པར་མཛད་ཟེར་དེ་བསྡད་འདུག་བ། ད་དེ་དུ་དང་གསོལ་གཉིས་སྦྱར་བཞག་དུས་ཨ་ནི་དེ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ལ་འགྲོ་གི་རེད། ཨ་ནི་བདག་ལ་བྱིན་གྱིས་བརླབ་པར་མཛད་དུ་གསོལ་ད་བསྡད་འདུག་བ། འོ་དེ་ཡང་གཅིག་པ་བྱས། འོ་དེ་ག་ནང་བཞིན་བྱས་ད་དེ་ངས་ད་ལྟ་དཔེར་བརྗོད་བྲིས་ཀྱི་ནམ་རྒྱུན་ང་རང་ཚོ་གི་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་དེ་འདྲ་ཡོད་རེད་བ། ད་དེ་བྲིས་དུས་སྐབས་སུ་ཡིན་ན་ཡང་སོ་སོ་གི་སྒྲུབ་པར་བརླབ་པར་མཛད་ཟེར་དུས་བྱ་ལས་གསལ་བར་བྱས་ནས་བྱ་ལས་གསལ་བྱེད་ཀྱི་སྒྲ་བེད་སྤྱོད་བཏང་འདོད་ཡོད་པ་ན་དེ་མ་འོངས་པ་བྲིས་དགོས་རེད་བ། ད་དེ་བྱ་ཚིག་མགོ་གཉིས་ཡིན་དུས་རྙོག་དྲ་མི་འདུག་བ། ཨ་ནི་དེ་ཡང་བྱ་ཚིག་མགོ་གཉིས་ཡིན་དུས་རྙོག་དྲ་ཡོད་མ་རེད། ད་དེའི་ནང་ལ་བྱ་ཚིག་གསུམ་ཐམ་པ་ཡོད་རེད་ད། བརླབ་མཛད་གསོལ། བསྐུར་མཛད་གསོལ། གསུམ་ཐམ་པ་བསྡུས་ཡོང་དུས་དེ་སྐུལ་མ་གསལ་བྱེད་སྒྲ་ལ་འགྲོ་ཞེས་རེད། དེ་ག་ནང་བཞིན་ད་ང་རང་ཚོ་གི་འཕགས་པ་ཕྱིར་ལྡོག་པ་སྟོབས་ཅན་ཞེས་བྱ་བའི་ད་ང་རང་ཚོ་བཀའ་འགྱུར་ནང་ལ་བཞུགས་པའི་གི་མདོ་འདི་གི་དབང་དུ་བཏང་བཞག་ན། ད་དེ་ནས་མར་བྱས་ནས་འདིའི་བར་དུ། ཆ་ཚང་མདོ་ཡི་ཚིག་རེད་བ། དེ་བདག་ལ་བསྲུང་དུ་གསོལ། བསྲུང་དུ་གསོལ། འཇིགས་ཤིང་སྐྲག་པ་ཐམས་ཅད་ལས་བསྲུང་བར་མཛད་དུ་གསོལ། ད་དེ་འདུག་བ་དེ། བསྲུང་བར་མཛད་དུ། ད་དེ་གར་དུ་བསྲུང་བར་མཛད་ཟེར་ཡ་དེ་ད་ལྟ་དེ་ག་རེ་སྒྲུབ་པར་མཛད་ཟེར་ཡ་དེ་གི་ད་དོན་དག་དེ་འདི་རེད། ད་དེ་གི་བྱེ་བྲག་དེ་ནང་གསེས་བྱེ་བྲག་རེ་རེ་རེ་བཀར་དུས་བསྲུང་བར་མཛད་དེ་བྱ་ཚིག་མ་འོངས་པ་ཆགས་བསྡད་འདུག་བ། དེ་བསྲུང་བར་མཛད་ཟེར་དུས་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན། བྱ་ལས་གསལ་བར་བྱེད་ཀྱི་ཡོད། དེའི་ཐོག་ནས་བསྲུང་བར་མཛད་དུ་གསོལ་ཟེར་ཡོང་དུས་ཚིག་གཞན་དང་འབྲེལ་ནས་ཨ་ནི། བྱ་ལས་སྐུལ་ཚིག་གསལ་བར་བྱེད་ཀྱི་ཡོད། བྱ་ལས་སྐུལ་ཚིག་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ངེས་པར། དེ་ག་ནང་བཞིན་ཡོངས་སུ་བསྐྱབ་ཏུ་གསོལ། ཡོངས་སུ་བཟུང་། ཡོངས་སུ་བསྐྱང་དུ་གསོལ། ཞི་བ་དང་བདེ་ལེགས་སུ་འགྱུར་བར་མཛད་དུ་གསོལ། ད་དེ་འདུག་བ་ཡང་། སྒྲ་ཆ་ཚང་ཅིག་བསྒྱུར་བར་མཛད་དུ་གསོལ། དེ་ཡང་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན། བྱ་ལས་གསལ་བྱེད་ཀྱི་སྒྲ་འདི། ཚིག་གཞན་དང་འབྲེལ་ནས་བྱ་ལས་སྐུལ་ཚིག་བསྟན་གྱི་ཡོད་འདུག་ཅེས་ངེས་པར་དུ་མཁྱེན། ད་ད་ལྟ་གོང་དུ་འདི་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཡང་ད་ཞིབ་ཆ་བྱས་བཞག་པ་ཡིན་ན། བྱེད་འབྲེལ་གྱི་བྱ་ལས་གསལ་བྱེད་ཀྱི་སྒྲ་ཡི་རིགས་བཞི་དང་བྱེད་མེད་ཀྱི་བྱ་ལས་གསལ་བྱེད་ཀྱི་སྒྲ་ཡི་རིགས་བཞི་ཟེར་ནས་ཡོད། ད་དང་པོ་བྱེད་འབྲེལ་གྱི་བྱ་ལས་གསལ་བྱེད་ཀྱི་སྒྲ་ཡི་རིགས་བཞི་དེ་མཁྱེན་སོང་བ་ཡིན་ན་བྱེད་མེད་ཀྱི་བྱ་ལས་གསལ་བྱེད་ཀྱི་སྒྲ་བཞི་དེ་ལས་སླ་པོ་བྱས་ནས་མཁྱེན་ཐུབ། ད་འདི་ག་རེ་ཆགས་འདུག་ན་བྱེད་མེད་ཀྱི་བྱ་ལས་གསལ་བྱེད་ཀྱི་སྒྲ་བཞིའི་ནང་ནས་ད་འདི་གཉིས་པ་དེ་ཆགས་འདུག་ད་དོན་ལེགས་པར་སྒྲུབ་པར་མཛད་ཟེར་ནས་འདི་བྱེད་མེད་ཀྱི་ཡོད་རེད་བ། བྱེད་མེད་ཀྱི་བྱ་ལས་གསལ་བྱེད་སྒྲ། འདུག་ཅེས་ནས་དོན་ལེགས་པར་སྒྲུབ་པར་མཛད། ད་འདི་ལ་བཞག་ན་དོན་ལེགས་པར་སྒྲུབ་པར་གྱིས་བྱེད་མེད་ལས་ཚིག་བེད་སྤྱོད་བཏང་ནས་དེ་འདྲས་ཡོད་རེད། དེ་ད་ག་ནང་བཞིན་སྒྲུབ་པར་བྱ་ཟེར་དེ་དུས་བསྒྱུར་བར་མཛད་དུ་གསོལ་ཏག་ཏག་འདུག་ཨ། ཨ་ནི་ཆད་པ་སྤོང་བར་མཛད་དུ་གསོལ་དེ་ད་འདི་མ་རེད། འདི་ག་རེ་ཆགས་འདུག་གོ་རེད་ཟེར་ན་སྤོང་བར་མཛད་དུ་གསོལ་ཟེར་དེ་ད་ལྟ་བྱ་ལས་གསལ་བྱེད་ཀྱི་སྒྲ་མ་ཡིན་པ་བྱས་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན། སྤོང་བར་བྱེད་པར་མཛད་དུ་གསོལ། འོ་འདུག་བྱས་ནས། ད་འདི་ད་ལྟ་བ་བྲིས་ཤིག་འདུག་བ། དེ་ག་ནང་བཞིན་སྤོང་བར་མཛད་དུ་གསོལ་ཟེར་དེ་ཡང་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་མ་གཏོགས་བྱ་ལས་གསལ་བྱེད་ཀྱི་སྒྲ་མ་ཡིན། ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་དེ་མཚམས་བཅད་པར་མཛད་དུ་གསོལ་ཟེར་མཚམས་བཅད་པར་མཛད་དུ་གསོལ་ཟེར་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན། ཅེས་པ། དེ་ག་ནང་བཞིན་ས་བཅིང་བར་མཛད་དུ་གསོལ། འདི་ཡང་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན། དེ་གསུམ་པ་དེ་རེད། ད་དོན་ལེགས་པར་སྒྲུབ་པར་མཛད་ཟེར་དུས་དེ་དོན་ལེགས་པར་སྒྲུབ་པར་འདི་སྒྲུབ་པར་མཛད་ཟེར་དེ་འདི་གི་དབྱེ་བ་དང་འདི་གི་ནང་གསེས་འདི་གི་ཞིབ་ཆ། བཅིང་བར་མཛད་དུ་གསོལ། བཅད་པར་མཛད་དུ་དེ་བྱ་ཚིག་མ་འོངས་པ་འདུག་བ། དེ་བྱ་ཚིག་མ་འོངས་པ་འདུག་བ། དེ་ཡིན་དུས་ཙང་ནི་འདི་ག་རེ་ཟེར་ན་བྱ་ལས་གསལ་བ་བྱེད་ཀྱི་ཡོད། དེ་ནས་དེ་བསྡུས་པ་དེ། ད་གསུང་དུ་གསོལ་གསུང་དུ་གསོལ་ཟེར་དེ་དོན་དག་ག་རེ་བསྟན་དགོས་རེད། གསུང་བར་མཛད་དུ་གསོལ་གསུང་བར་མཛད་དུ་གསོལ་ཟེར་དེ་ཤིན་ཏུ་བསྡུས་བཞག་ན། ད་སྒྲ་རྒྱས་འབྲིང་བསྡུས་གསུམ་དེ་ངེས་པར་དུ་མཁྱེན་དགོས་ར། འདི་གསུང་བར་མཛད་དུ་གསོལ་ཟེར་དེ་ཤིན་ཏུ་བསྡུས་བཞག་ན་དེ་ག་རེ་ཆགས་འགྲོ། གསུང་དུ་གསོལ་གསུང་དུ་གསོལ་ཆགས་འགྲོ། འདི་མར་བརྐྱངས་བཞག་པ་ཡིན་ན་ནི་གསུང་བར་མཛད་དུ་གསོལ། དོན་དག་འདི་རང་ཡོད་རེད་བ། དེ་གསུང་བར་མཛད་དུ་གསོལ། འོ་འདུག་བཞིན་ཏེ། གསུང་བར་མཛད་དུ་གསོལ་ཟེར་ཏེ་བར་དང་མཛད་གཉིས་དེ་བསྡུས་བྱ་དུས་ཨ་ནི་གསུང་དུ་གསོལ་གསུང་དུ་གསོལ། དེ་ངེས་པར་དུ་མཁྱེན་དགོས། དེ་གི་བྱ་ལས་གསལ་བྱེད་ཀྱི་སྒྲ་རྒྱས་པ་དེ་ཚུར་བསྡུས་བཞག་པ་ཡིན་པ་མཁྱེན་དགོས། དེ་ནང་བཞིན་ཡོངས་སུ་བསྐྱབ་ཏུ་གསོལ། ཡོངས་སུ་གཟུང་དུ་གསོལ། ཡོངས་སུ་བསྐྱང་དུ་གསོལ། དེ་ཡང་གཅིག་པ་རེད། བསྐྱབ་ཏུ་གསོལ་ཟེར་དུས་འདི་ལ་ཡང་བསྡུས་བཞག་ཡོད་རེད། བསྐྱབ་པར་མཛད་དུ་གསོལ་ཟེར་ཏེ་ཏག་ཏག་ཁོ་རང་འདི་སྒྲ་བརྐྱངས་བཞག་པ་ཡིན་ན་དེ་ནི་དོན་དག་འདི་གསལ་པོ་གསལ་རྐྱང་བྱས་ནས་བདེ་བླག་ཉིད་དུ་རྟོགས་ཐུབ་ཀྱི་འདུག་བ། གཞན་པ་ག་རེ་ཡིན་ན། དེ་ནི་གཟུང་དུ་གསོལ་ཟེར་དུས་གཟུང་བར་མཛད་དུ་གསོལ། དེ་བྱ་ལས་གསལ་བྱེད་ཀྱི་སྒྲ་དེ་བསྡུས་བཞག་གཟུང་བར་མཛད་ཟེར་ཡ་དེ་བསྡུས་བཞག་རེད་ད། གཟུང་བར་ཨ་ནི་མཛད་དུ་གསོལ་ཟེར་ཏེ། དེ་ནང་བཞིན་དེ་ལ་བསྐྱང་བར་མཛད་ཟེར་ཡ་དེ་བསྡུས་བཞག་བསྐྱང་བར་མཛད་དེ་འདུག་བ། ཨ་ནི་དུ་གསོལ། བསྐྱང་བར་མཛད་དུ་གསོལ་ཟེར། འོ་འདུག་བྱས་ནས་བྱ་ལས་གསལ་བྱེད་ཀྱི་སྒྲ་དེ་སྒྲུབ་པར་མཛད་ཟེར་ཡ་གི་ད་བྱ་ལས་གསལ་བྱེད་ཀྱི་སྒྲ་གསུམ་པ་དེ་འདིར་མར་བསྡུས་བཞག་འདུག་བ། བསྐྱང་དུ་གསོལ་ཟེར་དེ་བསྐྱང་བར་མཛད་དུ་གསོལ། འོ་འདུག་བྱས་ནས་ད་དེ་མདོ་འདི་མདོ་ཡི་ཚིག་འདི་ཡི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན། འདི་བྱ་ལས་གསལ་བྱེད་ཀྱི་སྒྲ་གསུམ་པ་དེ་རིགས་བཞི་ཡོད་པའི་ནང་ནས་གསུམ་པ་དེ་གི་དོན་དག་དེ་གསལ་པོ་བྱས་ནས་མཁྱེན་ཐུབ་ཀྱི་འདུག་བ། དེ་ནི་ད་ཡང་འདི་མདོ་ཡི་ཚིག་མ་ཡིན་པ་ཅིག་སྤྱི་བཏང་གི་ཚིག་གི་དབང་དུ་བཏང་ན་སྡུག་བསྔལ་ལས་འདོན་པར་མཛད་དུ་གསོལ་ཟེར་ཏེ་བྱ་ལས་གསལ་བྱེད་ཀྱི་སྒྲ་འདི་རེད་ད་གསུམ་པ་དེ། དེ་ག་ནང་བཞིན་བདེ་བ་ལ་འགོད་པར་མཛད་དུ་གསོལ། འདི་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ་གསུམ་པ་དེ། འོ་ད་འདི་ལ་ཡང་བྱ་ཚིག་མ་འོངས་པ་བྲིས་ཡོད་རེད། དེ་ལ་ཡང་བྱ་ཚིག་མ་འོངས་པ་བྲིས་ཡོད་རེད། འོ་དེ་ཡིན་དུས་ད་དེ་གཙོ་བོ་སོ་སོ། འདི་ལ་འདོན་པར་མཛད་དུ་གསོལ་ཟེར་ཡ་དེ་ལ་བྱ་ཚིག་ད་ལྟ་བ་བྲིས་ནས་འདོན་པར་མཛད་དུ་གསོལ་ཟེར་ནས་བྲིས་ན་འགྲིག་གི་རེད། འདི་ལ་ཡང་འགོད་པར་མཛད་དུ་གསོལ་ཟེར་ནས་བྱ་ཚིག་ད་ལྟ་བ་བྲིས་ན་ཡང་འགྲིག་གི་རེད། འདི་འདུག་ས་ནི་འདོན་པར་མཛད་དུ་གསོལ་ཟེར་དུས་བྱེད་ལས་གསལ་བ་བྱེད་ཀྱི་རེད། འདོན་པར་མཛད་དུ་གསོལ་ཟེར་ན་བྱ་ལས་གསལ་བ་བྱེད་ཀྱི་རེད། དེ་ལ་ད་སྔོན་འཇུག་བྲིས་ནས་འགོད་པར་མཛད་དུ་གསོལ་དུས་བྱ་ལས་གསལ་བ་བྱེད་ཀྱི་རེད། འགོད་པར་མཛད་དུ་གསོལ་ཟེར་ན་བྱེད་ལས་གསལ་བ་བྱེད་ཀྱི་རེད། འོ་འདུག་བཞིན་ད་སོ་སོའི་གདམ་ག་རེད། འདི་ཚོའི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པའི་དམ་པ་གོང་མ་རྣམས་ཀྱི་བྲིས་སྲོལ་ལ་འདི་གཉིས་ཀ་ཡོད་རེད། འདི་སོ་སོ་གི་འདོད་པ་ལ་རག་ལས་ཏེ་ཡོད་རེད། ཁོ་བྱ་བ་ཡིན་པ་གང་ཞིག་ལ་སོ་སོ་གི་བྱ་བའི་གི་བྱ་ད་དེ་བྱེད་འབྲེལ་གྱི་བྱ་བ་ཡིན་པ་གཞི་བཞག་རེད་བ། དེ་བྱ་བྱེད་ལས་གསུམ་ཚང་བའི་བྱ་བ་རེད་འདུག་བ། དེ་བྱེད་འབྲེལ་གྱི་བྱ་བ་དེ་བྱ་ལས་དང་བྱེད་ལས་གཉིས་ཚོགས་ཆགས་བསྡད་ཡོད་རེད། གཉིས་ཚོགས་ཡིན་པ་སོང་ཙང་དེའི་ནང་ནས་ཨ་ནི་བྱེད་ལས་དེ་སོ་སོ་གི་འབུར་དུ་སྟོན་འདོད་ཡོད་པ་ཡིན་ན་ཨ་ནི་བྱེད་ལས་གསལ་བྱེད་ཀྱི་སྒྲ་བྲིས་དགོས་རེད། བྱ་ལས་དེ་འབུར་དུ་སྟོན་འདོད་ཡོད་པ་ཡིན་ན་བྱ་ལས་གསལ་བྱེད་ཀྱི་སྒྲ་བྲིས་དགོས་རེད། དེ་སོ་སོ་གི་གོ་བ་ལ་རག་ལས་ཀྱི་རེད། ཨོ་ད། གསུམ་པ་ཡན་ཆད་ཞུས་གྲུབ་ནས་ད་བཞི་པ། བྱ་ལས་གསལ་བྱེད་ཀྱི་སྒྲ་ཡི་རིགས་བཞི་པ། དོན་ལེགས་པར་འགྲུབ་པར་འགྱུར་ཟེར་ད་དེ་ཡིན་ད། འགྲུབ་པར་འགྱུར་ཟེར་དེ་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་བྱས། བྱ་ལས་གསལ་བྱེད་ཀྱི་ནང་ནས་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ནས་ག་རེ་གསལ་བར་བྱེད་ཀྱི་ཡོད་རེད་ཟེར་ན་བྱ་ལས་མ་འོངས་པ་གསལ་བར་བྱེད་ཀྱི་ཡོད། འོ་འདུག་བྱས་ནས། བྱ་ལས་མ་འོངས་པ་གསལ་བར་བྱེད་ཀྱི་ཡོད། འོ་བྱ་ལས་མ་འོངས་པ། གང་ཡིན་ཟེར་ན་འགྲུབ་པར་འགྱུར་ཟེར་དེ་འགྱུར་དེ་གིས་ག་རེ་བསྟན་འགྲོ་གི་ཟེར་ན་མ་འོངས་པ་ལ། འགྲུབ་པར། མ་འོངས་པ་ལ་ནི་བྱ་ལས་དེ་གསལ་བར་བྱེད་པ་བྱ་ལས་མ་འོངས་པ་ཟེར། ད་ལྟ་དེ་དོན་ལེགས་པར་འགྲུབ་པར་བྱ། དོན་ལེགས་པར་འགྲུབ་པར་གྱིས། དོན་ལེགས་པར་འགྲུབ་པར་མཛད་དུ་གསོལ་ཟེར། ད་ཅི་གོང་དུ་དཔེར་བརྗོད་མང་པོ་བཤད་བཤད་ཡ་དེ་མ་འོངས་པ་ལ་ཡིན་པའི་དོན་དག་ཡོད་མ་རེད། དེ་ག་ནང་བཞིན་འདས་པ་ལ་ཡིན་པའི་དོན་དག་ཡོད་མ་རེད། ད་ལྟ་བ་ལ་ཡིན་པའི་གི་དམིགས་བསལ་བྱེ་བྲག་ཏུ་བཀར་མི་དགོས་པ་བྱས་ནས་སྤྱི་ཡོངས་ནས་ཨ་ནི་འགྲུབ་པར་བྱ། མིག་ནི་ཕབ་སྟེ་བལྟ་བར་བྱ་ཟེར་དུས་སྤྱི་ཡོངས་ནས་མིག་དེ་ཕབ་ནས་བལྟ་དགོས་ཀྱི་རེད་ཟེར་ནས། འོ་དེ་ག་ནང་བཞིན། ལུང་བཞིན་མདོར་བསྡུས་ནས་ནི་བཤད་པར་བྱ་ཟེར་དུས་སྤྱི་ཡོངས་ནས་ངས་བཤད་རྒྱུ་ཡིན་ཟེར། འོ་དེ་འདྲས་ཅིག་སྤང་བར་བྱ་ཟེར་སྤྱི་ཡོངས་ནས་སྤང་བར་བྱ་རྒྱུ་ཡིན་ཟེར་དེ་འདྲས་ཅིག་སྟོན་དགོས་རེད་བ། མ་འོངས་པའི་སྐད་ཆ་མི་འདུག་བ། བྱ་ལས་གསལ་བར་བྱེད་པ་གཅིག་པོ་སྤྱི་ཡོངས་ནས་བྱ་ལས་གསལ་བར་བྱེད་པ། ད་ད་ལྟ་འདི་ག་རེ་རེད་ཟེར་ན་སྤྱི་ཡོངས་ནས་མ་ཡིན་པ་བྱས་བྱ་ལས་དེ་ཡང་ག་རེ་བྱ་ལས་མ་འོངས་པ་ཅིག་གསལ་བར་བྱེད་ཀྱི་ཡོད། འོ་ད་འདི་འདི་རེད། ད་འདི་བྱེ་བྲག་ཏུ་བཀར་བྱས་ན་དོན་དག་ལ་འདི་བསྒྲུབ་པར་བྱ་ཟེར་དུས་ད། འགྲུབ་པར་འགྱུར་ཟེར་དུས་དོན་དག་ལ་ག་རེ་འགྲུབ་པར་བྱ་བར་འགྱུར་རོ་ཟེར། ད་འདི་མར་བསྡུས་བྱས། འདི་འདི་བསྒྲུབ་པར་བྱ་ཟེར་དེ་ཡོད་ཡོད་པ་རེད་ད། འདི་འདི་བསྒྲུབ་པར་བྱ་ཟེར་དེ། འདི་བསྒྲུབ་པར་བགྱི་ཟེར་དེ་ཡོད་ཡོད་པ་བྱས། ད་འདི་ད་ཕ་གི་བསྒྲུབ་པར་བགྱི་དེ་སྦྱར་ན་འགྲུབ་པར་བགྱི་བར་འགྱུར་རོ། ད་འདི་ཡོད་རེད་ད། ད་འདི་བསམ་བློ་བཏང་དགོས་རེད་མ་གཏོགས་འདི་བསམ་བློ་མ་བཏང་ན་བྱེད་ལས་མ་འོངས་པ་དང་བྱ་ལས་མ་འོངས་པ་གཉིས་ལ་ཁྱད་པར་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནི་འགྲུབ་པར་བྱ་བར་འགྱུར་རོ་ཟེར་དེ་བསྡུས་བཞག་དུས་ཨ་ནི་འགྲུབ་པར་འགྱུར་རོ། འདི་བྱ་དང་བ་གཉིས་བསྡུས་བཞག་དུས་ཨ་ནི་འགྲུབ་པར་འགྱུར་རོ་ཟེར་དོན་དག་ལ་ག་རེ་འགྲུབ་པར་བྱ་བར་འགྱུར་རོ། དེ་ག་ནང་བཞིན་བྱས་ནས། གོམས་པར་འགྱུར་རོ་ཟེར་ཏེ། ད་ཅི་ཕ་གི་བྱ་ལས་གསལ་བྱེད་ཀྱི་སྒྲ། བྱ་ལས་མ་འོངས་པ་གསལ་བྱེད་དེ། འདི་བྱ་ལས་མ་འོངས་པ་དེ་གསལ་ཡོང་དུས་གོམས་པར་འགྱུར་ཟེར་དུས་གོམས་པར་བྱ་བར་འགྱུར་རོ་ཟེར་བའི་དོན་དག་རེད། དེ་ག་ནང་བཞིན་བླང་བར་འགྱུར་རོ་ཟེར་ཏེ། བླང་བར་འགྱུར་རོ་ཟེར་དུས་ག་རེ་ཡོད་རེད་ཟེར་ན་བླང་བར་བྱ་བར་འགྱུར་རོ། སྤང་བར་བྱ་བར་འགྱུར་རོ་ཟེར་དུས་སྤང་བར་འགྱུར་རོ། བསྲུང་བར་བྱ་བར་འགྱུར་རོ་ཟེར་དུས་བསྲུང་བར་འགྱུར་རོ། དགག་པར་བྱ་བར་འགྱུར་རོ་ཟེར་དུས་དགག་པར་འགྱུར་རོ་ཟེར། འོ་འདུག་བྱས་ནས་སྒྲ་དེ་ཁྱད་པར་དེ། སྒྲ་ག་རེ་བསྡུས་བཞག་ཡོད། ཕ་གི་འགྲུབ་པར་འགྱུར་ཟེར་དུས་ད་དེ་ལ་སྤང་བར་འགྱུར་ཟེར་དགོས་རེད་བ། དེ་ལ་སྤང་བར་འགྱུར་ཟེར་དུས་ག་རེ་བསྡུས་བཞག་ཡོད་རེད་ཟེར་ན་སྤང་བར་བྱ་བར་འགྱུར་རོ་ཟེར་བསྡུས་བཞག་ཡོད་རེད། དེ་ག་ནང་བཞིན་བྱས་ནས་བསྲུང་བར་འགྱུར་ཟེར་དུས་ག་རེ་བསྡུས་བཞག་ཟེར་ན་བསྲུང་བར་བྱ་བར་འགྱུར་ཟེར་བསྡུས་བཞག་ཡོད་རེད། དགག་པར་འགྱུར་རོ་ཟེར་ནས། དགག་པར་འགྱུར་རོ་ཟེར་དུས་དགག་པར་བྱ་བར་འགྱུར་རོ་ཟེར། འོ་དེ་བསྡུས་བཞག་ཡོད། ད་དེ་སྒྲ་བརྒྱད་པ་དེ་ཆ་ཚང་ཅིག་བསྐྱངས་བསྐྱངས་ནས་ཡག་པོ་ཅིག་གཟིགས་བཞག་པ་ཡིན་ན་དེ་ལམ་སང་ཁོ་ར་འོ་དེ་ག་འདྲས་ཅིག་བསྟན་གྱི་འདུག་བྱ་ལས་མ་འོངས་པ་ཏག་ཏག་བསྟན་གྱི་འདུག་བ་བསམ་པ་ཅིག་ཏག་ཏག་བློ་ངོ་ལ་ཤར་ཐུབ་ཀྱི་རེད། ད་དེ་ལ་སྒྲ་ག་རེ་བསྡུས་ཡོད་མེད་དེ་ཧ་མ་གོ་བ་ཡིན་ན་འདི་གི་སྒྲ་བརྒྱད་པ་དེ་བསྐྱངས་བཞག་ན་ག་འདྲས་ཡིན་མིན་དེ་ཧ་མ་གོ་བ་ཡིན་ན་དེ་བྱ་ལས་མ་འོངས་པ་ག་འདྲས་གསལ་གྱི་ཡོད་ན་བསམ་པ་ཅིག་ཨ་ནི་ཡག་པོ་ཅིག་དོན་དག་དེ་ཚོད་ལ་མ་ཚོད་ལ་ཆ་ནས་ཡག་པོ་མགོ་ཚོས་ཐུབ་ཀྱི་ཡོད་མ་རེད། ད་ད་དུང་ཡང་འདི་དོན་འདི་སྒྲ་འདི་ད་དུང་ཡང་བརྗོད་སྟངས་གཞན་པ་ཅིག་གི་ཐོག་ནས་བརྗོད་པ་ཡིན་ན་ཡང་ནམ་རྒྱུན་ང་རང་ཚོ་གི་བཤད་ཡོང་དུས། ད་སྨྱུ་གུ་འདི་ནག་པོ་འདི་བྲིས་ན་དེ་དཔེར་ན། དཔེར་ན་འདི་འདྲ་ཡོད་རེད་བ། བསྒྲུབ་བྱར་འགྱུར། འོ་འདུག་བྱས་ནས། དེ་ག་ནང་བཞིན་བྱས་ནས་གོམས་བྱར་འགྱུར་རོ། གོམས་བྱར་འགྱུར་རོ། ད་འདི་ད་ལྟ་ངས་ཆ་ཚང་ལ་སླར་བསྡུ་བརྒྱབ་ཤིང་ད་སླར་བསྡུ་བརྒྱབ་ན་འགྲིག་གོ་ར་མ་བརྒྱབ་ན་འགྲིག་གོ་ཁོ་སྒྲ་ཤིན་ཏུ་རྒྱས་མ་རྒྱས་ཀྱི་དོན་དག་རེད་བ། འདི་གོམས་བྱར་འགྱུར་རོ་ཟེར། དེ་ག་ནང་བཞིན་བྱས་ནས་སྤང་བྱར་འགྱུར་རོ། སྤང་བྱར་འགྱུར། ད་དེ་སྤང་བྱར་འགྱུར་གཅིག་བར་དུ་ཡ་བླང་བྱར་འགྱུར། ད་དེ་གོ་རིམ་ནོར་སོང་བ། གོ་རིམ་དེ་ཆོས་འགྲིག་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་བསྲུང་བྱར་འགྱུར། དགེ་སློང་རྣམས་ཀྱིས་བསྲུང་བྱར་འགྱུར། དེ་ག་ནང་བཞིན་བྱས་ནས་དགག་བྱར་འགྱུར། ཅི་ཅི་གཅིག་གི་དགག་བྱར་འགྱུར་རོ། འོ་འདུག་བྱས་ནས་ད་དེ་འདྲའི་བྲིས་ན་ཡང་འགྲིག་གི་རེད། དེ་འདུག་ས་ནི་སྒྲ་ཤིན་ཏུ་རྒྱས་པ་བྲིས་བཞག་ན་བསྒྲུབ་པར་བྱ་བར་འགྱུར་རོ་ཟེར་ནས་བྲིས། འདི་བསྒྲུབ་པར་བྱ་བར་འགྱུར་རོ་ཟེར་ནས་འདི་སྒྲ་འདི་སྒྲ་དེ་ཡང་ད་དུང་བསྡུས་བཞག་ན་བསྒྲུབ་བྱར་འགྱུར་རོ་ཟེར་ནས་བྲིས། དེ་ཡང་ད་དུང་བསྡུས་བཞག་ན་འགྲུབ་པར་འགྱུར་རོ་ཟེར་ནས་འདི་བྱ་དེ་བསྡུས་བཞག་དུས་འགྲུབ་པར་འགྱུར་རོ། དེ་ཡང་ནང་བཞིན་གོམས་པར་བྱ་བར་འགྱུར་རོ་ཟེར་དུས་སྒྲ་རྒྱས་པ་དེ་བཞག་ཨ་ནི་གོམས་བྱར་འགྱུར་རོ་ཟེར་དུས་སྒྲ་འབྲིང་དེ་བཞག་ཨ་ནི་གོམས་པར་འགྱུར་ཟེར་དོན་དག་གཅིག་པ་རེད་ད། དེ་ཚོ་ནི་གོམས་པར་བྱ་བར་འགྱུར་རོ་ཟེར་ན་འདྲ། གོམས་བྱར་འགྱུར་རོ་ཟེར་ན་འདྲ། གོམས་པར་འགྱུར་ཟེར་དོན་དག་གཅིག་པ་རེད། དེ་ག་ནང་བཞིན་སྤང་བར་བྱ་བར་འགྱུར་རོ་ཟེར་ན་འདྲ། སྤང་བྱར་འགྱུར་ཟེར་ན་འདྲ། སྤང་བར་འགྱུར་ཟེར་དོན་དག་གཅིག་པ། བླང་བར་བྱ་བར་འགྱུར་རོ་ཟེར་ཡ་དེ་དང་བླང་བར་འགྱུར་རོ་ཟེར་ན་འདྲ། བླང་བྱར་འགྱུར་ཟེར་དོན་དག་གཅིག་པ། བསྲུང་བར་བྱ་བར་འགྱུར་རོ་ཟེར་དང་བསྲུང་བྱར་འགྱུར་རོ་ཟེར་དེ་བསྲུང་བར་འགྱུར་ཟེར། དགག་པར་བྱ་བར་འགྱུར། དགག་བྱར་འགྱུར་རོ། དགག་པར་འགྱུར་རོ་ཟེར་དོན་དག་གཅིག་པ་རེད། ད་དེ་གསུམ་པོ་དེ། འོ་དེ་ཡིན་དུས་ཙང་ད་དེ་འདྲའི་གཅིག་གི་ཐོག་ནས་ཁྱེད་གཟིགས་སོང་བ་ཡིན་ན་དེ་ནི་འགྲུབ་པར་འགྱུར་ཟེར་དེའི་ཚིག་དེ་ག་དུས་བེད་སྤྱོད་བཏང་དགོས་འདུག་ག་འདྲ་ཅིག་ལ་བེད་སྤྱོད་བཏང་དགོས་འདུག་དེ་ནི་གསལ་པོ་གསལ་རྐྱང་བྱས་ནས་ཁྱེད་རྣམ་པ་ཡག་པོ་བྱས་ནས་མཁྱེན་ཐུབ་པ་དེ་འདྲ་ཆགས་འགྲོ། དེ་མ་གཏོགས་ཡང་དེ་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ཡང་ཞེ་དྲག་ཅིག་གསལ་པོ་མེད་སྐྱོ་འདྲ་བོ་ཆགས་འགྲོ་གི་རེད་ད། དེ་ཡིན་དུས་དཔེར་ན། བྱ་བ་བཟང་པོ་དེ་དག་ནི་མ་འོངས་པར་དགེ་སློབ་ཡོངས་ཀྱིས་བླང་བྱར་འགྱུར་རོ། དེ་ཏག་ཏག་འདུག་བ། བླང་བྱར་འགྱུར་རོ། ད་འདི་རྒྱས་པ་བྱས་ཙང་བྱ་བ་བཟང་པོ་དེ་ནི་མ་འོངས་པ་ན་དགེ་སློབ་ཡོངས་ཀྱིས་བླང་བར་བྱ་བར་འགྱུར་རོ། ག་རོ། བླང་བར་བྱ་བར་འགྱུར་རོ། བྱ་བ་བཟང་པོ་དེ་ནི་མ་འོངས་པ་ན་དགེ་སློང་རྣམས་ཀྱིས་བླང་བར་འགྱུར་རོ། དེ་དུས་བླང་བར་འགྱུར་རོ་ཟེར་དོན་དག་ལ་ག་རེ་ལབ་དགོས་རེད། དགེ་སློབ་ཡོངས་ཀྱིས་བྱ་བ་བཟང་པོ་དེ་བླང་བར་བྱ་བར་འགྱུར་གྱི་རེད། དགེ་སློབ་ཡོངས་ཀྱིས་བླང་བྱ་ཆགས་ཀྱི་རེད། འོ་དེ་འདྲ་ཅིག་ལ་གོ་དགོས་རེད་བ། བྱ་བ་ངན་པ་དེ་དག་ནི་མ་འོངས་པར་དགེ་སློབ་ཡོངས་ཀྱིས་སྤང་བྱར་འགྱུར་རོ་ཟེར། དེ་དག་སྤང་བྱར་འགྱུར་རོ། དེ་སྤང་བྱར་འགྱུར་རོ། གོ་རོ། སྤང་བྱར་འགྱུར་རོ། དོན་དག་ལ་ག་རེ། བྱ་བ་བཟང་པོ་བྱ་བ་ངན་པ་དེ་ནི་མ་འོངས་པ་ན་དགེ་སློབ་ཡོངས་ཀྱིས་སྤང་བར་བྱ་བར་འགྱུར་རོ། སྤང་བར་འགྱུར་རོ། འོ་ད་དེ་འདྲ་ཅིག་ལ་གོ་དགོས་རེད། འོ་ད་དེ་འདྲ་ཅིག་གི་ཐོག་ནས་གོ་བ་ལེན་སོང་བ་ཡིན་ན་ད་ལྟ་སྐབས་སུ་བབ་པ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་བཞི་པ་འགྲུབ་པར་འགྱུར་ཟེར་དེ། བྱ་ལས་མ་འོངས་པ་དེ། ད་འདི་ལ་ཡང་བྱ་ལས་མ་འོངས་པ་དང་བྱེད་ལས་མ་འོངས་པ་ཟེར་ནས་རྣམ་པ་གཉིས་ཡོད་རེད་བ། གཉིས་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ་ག་རེ་ཟེར་ན་བྱ་ལས་མ་འོངས་པ་ཟེར་དེ། འོ་དེ་འདྲ་ཅིག་ལ་གོ་བ་ལེན་དགོས་ཀྱི་རེད།